ཨོ་ཡ། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ། ད་ཕོན་ལ་ཡོད། Hello, hello. གང་ཞིག་ལའིབ་འགྲོ་གི་ཡོད་ན་འགྲོ་གི་མེད་ན་ང་ཧ་གོ་ཡི་མི་འདུག་ཡིན་ནའི་དེ་བ་ལ་མང་པོ་ཅིག་སུ་ཇེ་ཤན་མང་པོ་ཅིག་སླེབས་ཀྱི་འདུག་དེ་ག་རེ་ཟ། ཕེས་བུག་ཁོ་རང་གིས་ཊེག་བྱེད་ཀྱི་ཡིན་པས་བྱེད་ཀྱི་མིན་པས་ལབ་འགྲོ། ད་ངས་གང་ག་ལ་ག་བ་ལ་ཤེར་བྱེད་ཡག་གི་ཨོབ་ཤན་འགྲོ་ཅིག་སླེབས་ཀྱི་འདུག་ངས་དེ་ཚོ་གང་ག་ཊེག་བྱེད་བསྡད་ཡོད། ལའིབ་འགྲོ་གི་ཡོད་ན་འགྲོ་གི་མེད་ན་ཧ་གོ་ཡི་མི་འདུག་Oh yeah, that's it. Am I live? Are you guys watching me? Are you guys hearing me? Can you please wave your hand for me? ལག་པ་གཡུག་རོགས་བྱེད་གེ། ང་ལའིབ་ལ་འདུག་མི་འདུག་ང་ཧ་གོ་ཡ་འགྲོ་གི་འདུག་ལག་པ་གཡུག་རོགས་བྱེད། སྐུ་མཁྱེན་སྐུ་མཁྱེན། འཕྲིན་ལས་འཕྲིན་ལས་བཟང་བཟུང་པ། ལག་པ་ཅིག་གཡུག་ནས་ལྟ་རོགས་བྱེད་དང་། ང་མཐོང་གི་འདུག་པས། Hello. ལག་པ་གཡུག་རོགས་བྱེད། ལག་པ་གཡུག་རོགས་བྱེད། Oh, okay. So I'm on live. Okay. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་སྐྱེས་མ་ནས། བཀྲ་ཤིས་བདེ་ལེགས། ད་ང་ད་རིང་ག་རེ་ལབ་ཡ་ཡིན་ལབ་ན་རོ། ང་ཚོ་སྤྱི་ཚོགས་དཀྲུག་གི་འདུག་སྤྱི་ཚོགས་དཀྲུག་གི་འདུག་མང་པོ་ལབ་ཀྱི་འདུག་བ། ངས་ཀྱི་ཁ་སང་ག་རེ་ལབ་པ་ཡིན་ལབ་ན། ང་ཚོ་བུ་མོ་ལ། བུ་མོ་མང་པོ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་མོ་མང་པོ་ཅིག་ལ་དེ་འདྲའི་ཐུབ་ཚོད་བཏང་ནས་ག་ལབ་དགོས་རེད། མོ་ལེས་བྱས་ནས་ང་ཚོ་ལ་འདི་བྱེད་ཀྱི་འདུག་ད་ང་འདར་སིག་རྒྱག་གི་འདུག One second. Okay. ང་ཕར་ཕྱོགས་རུམ་ལ་པཱ་ལགས་ཡོད། པཱ་ལགས་རྒན་གོག་ཡོད། ཁོ་རང་ཌིས་ཊརབ་མ་ཆགས་ན་བསམ་གྱི་འདུག་ར། ད་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ཡིན་ཟེར་ན་ར། ཁ་སང་འདི་ག་རེ་ཟ་སྐད་ཆ་འདི་གང་ཟག་བྱུང་ཡས་ཀྱི་སྔས་ལ་ངས་ཀྱི་འབོད་སྐུལ་མང་པོ་ཞུས་ཡིན། ཞུ་ས་དེ་ཚོ་ལ་མང་པོ་ཞུས་ཡིན། ཁོ་རང་ཚོ་གིས་གོ་ནས་གོ་གི་མེད་མདོག་མདོག་ཨ་ནི་ཡང་ཕེས་བུག་ནང་ལ་ང་ལ་ག་རེ་ལབ་དགོས་རེད། པུ་རུཕ་འཁྱེར་ཤོག་ལབ་འགྲོ། ནད་པ་གི་མར་ཐོན་ནས་ཝིག་ཊིམ་གི་མར་ཐོན་ནས་ང་ལ་བྱུང་སོང་ལབ་ཀྱི་ལབ་ཀྱི་ལ་ད་དུང་པུ་རུཕ་དགོས་ལབ་ན། ད་སྐུ་ཞབས་ལགས་ཀྱིས་ང་ཚོ་ལ་འདི་ག་རེ་ཟ་བཙན་དབང་བཏང་བ་འདི་ང་ཚོ་གི་བི་ཌི་ཡོ་བརྒྱབ་ནས་པི་ལན་ག་རེ་ཟ་པུ་རུཕ་སྟོན་ཡ་ཡོད་ན། འདི་ང་ཚོ་ག་རེ་ཆགས་པ་རེད། འདི་ང་ཚོ་པི་ལན་ཆགས་པ་རེད་བ། པི་ལན་ནིང་བྱེད་ཀྱི་ཡོད་རེད་ཆགས་པ་རེད། འདི་ཁོ་གིས་ང་ཚོ་ལ་བཙན་དབང་བཏང་རྒྱུ་གི་པུ་རུཕ་འདི་ང་ཚོ་ལ་མེད་ད། ཡིན་ནའི་ང་ཚོ་མཉམ་དུ་བྱུང་བ་གི་གནས་ཚུལ་ཧ་གོ་མཁན་མང་པོ་ཅིག་ཡོད། འདི་ཚོ་པུ་རུཕ་ཡོད་ད། ང་ཚོ་འོང་འདི་ལ་འོ་རེད། ད། I'm sorry, I'm so not comfortable talking to a camera like this. ག་ཅི་ལབ་ན་ད་རིང་ང་པད་ཁོ་ར་འུ་ཐུག་ནས་ད་ཨོ་འདུག་སེ་མར་ཐོན་དགོས་བྱུང་སོང་། ད་མངའ་རིས་ཚོགས་པ་ཡིན་ན་ཡིན། མདོ་སྟོད་ཚོགས་པ་ཡིན་ན་ཡིན། དབུས་གཙང་ཚོགས་པ་ཡིན་ན་ཡིན། སུ་ཡིན་ན་ཡིན། ང་ཚོ་ཚང་མ་བོད་པ་རེད་བ། ང་འདི་ཧ་གོ་གི་ཡོད། ང་བོད་པ་ཅིག་ཡིན་ལབ་ནས་ང་འདི་ཧ་གོ་གི་ཡོད། མ་གཏོགས་ང་གཞན་པ་ང་ཚོ་འདི་ག་རེ་ཟ་གཅིག་རེད་གཉིས་རེད་གསུམ་རེད་ལབ་ནས་ང་རང་ཚོ་བར་ལ་གཏོར་བཤིག་བཏང་ཡ་གི་འདི་ང་ཧ་གོ་གི་མེད། ད་ང་ག་རེ་ཧ་གོ་གི་ཡོད་ལབ་ན། ང་ཚོ་བོད་པ་རེད། ང་ཚོ་བོད་པ་བུ་མོ་གཅིག་ལ་དེ་འདྲས་བྱུང་སོང་། བྱུང་བའི་གི་གནས་ཚུལ་འདི་མར་ཐོན་ཡོང་གི་ཡོད་རེད། འདི་ཁྱེད་རང་ཚོ་གིས་གསན་རོགས་གནང་། ད་ད་ལྟ་ཁ་སང་ག་རེ་ལབ་ཀྱི་འདུག་ཁོང་ཚོ་གིས། ཡ་རབས་སྤྱོད་བཟང་ལབ་ཀྱི་འདུག་ཡ་རབས་སྤྱོད་བཟང་ལབ་ན་འདི་འདྲས་རེད་པས། ད་ད་ལྟ་ང་ལའིབ་འགྲོ་གི་འགྲོ་གི་ཁྱེད་རང་ཚོ་ལ་འདུག་སེ་བྱས་ནས་པུ་རུཕ་སྟོན་ཡ་མི་འདུག་ག་རེ་བྱས་ནས་ལབ་ན། ང་གིས་འདི་གང་ག་པི་ལན་བྱས་མེད། ཡ་རབས་སྤྱོད་བཟང་ལབ་ན་འདི་འདྲ་རེད་པས། པུ་རུཕ་འཁྱེར་ཤོག་པུ་རུཕ་འཁྱེར་ནས་ཡོང་ན་ཨ་ནི་ང་ཚོ་ལྟ་གི་ཡིན་ལབ་ནས་ལབ་ཀྱི་ལབ་ཀྱི་ལ། ཕྱི་འཐེན་རྒྱག་གི་ཡོད་རེད། ང་ཚོ་ལ་བཀག་གི་ཡོད་རེད། སྐུ་མཁྱེན་འདི་བི་ཌི་ཡོ་འདི་ཁྱེད་རང་ཚོ་སུས་ཀྱིས་ལྟ་གི་ཡོད་ན་འདི་ཁྱབ་བསྒྲགས་བཏང་རོགས་གྱིས། མི་མ་གོ་མཁན་འདི་ཚོ་ཚང་མ་གི་ཨམ་ཅོག་ནང་བླུག་རོགས་གྱིས། ང་ཚོ་བུ་མོ་འདི་ཚོ་ལ་ག་འདྲས་བྱས་ནས། བརྙས་བཅོས་བཤད་ཀྱི་འདུག་བརྙས་བཅོས་བཤད་པ་མ་ཟད་འདི་སྐད་ཆ་འདི་ད་ལྟ་ང་གི་ད་ལྟ་ཉེ་ཆར་གྱི་སྐད་ཆ་མ་རེད། ད་ས་2009་གི་སྐད་ཆ་རེད། ང་2009་གི 2009་གི་སྐད་ཆ་རེད། ད་ལྟ་བར་དུ་འདི་འདྲས་བྱས་ནས་ངེད་ཚོ་སྐད་རྒྱག་རྒྱག་ག་བསྡད་ཡིན་ད། འདི་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལབ་མཁན་ལུས་འགྲོ་འདི་ད་ང་ག་བ་མཐོང་ན་ཡང་མི་འདྲ། ང་སྐད་རྒྱབ་རྒྱག་ཡིན། ང་སྐད་རྒྱབ་ཡོད། འོ་ད་ཁོ་རང་གི་ཕེས་བུག་མང་པོ་ཅིག་ཅན་བྱས་པ་ཡིན་ན་གང་ཞིག་ང་2009་གི་སྐད་ཆ་བཤད་ཀྱི་ཡོད། 2009་ནས་བྱས་ནས་ད་ལྟ་བར་དུ། 2019་བར་དུ། 2019་ལ་བུ་མོ་འདི་ཚོ་ལ་འདུག་སེ་བྱས་ནས་བརྙས་བཅོས་བྱས། འདི་ཡག་པོ་ཞེ་དྲག་མ་རེད། ང་འདར་གྱི་འདུག་ད་ང་། འོ། ཁྱེད་རང་ཚོ་ལ་ངས་འབོད་སྐུལ་ཞུ་ཡ་ད་ག་རང་ཡིན། ཨ་ནི་ངས་ག་རེ་ལབ་ཀྱི་ཡོད་ལབ་ན་ད། བུ་མོ་དེ་ཚོ་ལ། དཔེར་ན་ཆ་བཞག་ན། ངའི་འདྲ་བོ་ཅིག་གི་སི་ཊོ་རི་དེ་ཡིན་པ་ཡིན་ན་རོ། སྐུ་ཞབས་ལགས་ཅིག་གིས་བུ་མོ་ཅིག་ལ་ཟླ་བ་3་ནས་འདིར་བསྡད་འདུག་ལབ་ཡ་དེ་འདྲ། འདི་ཡ་རབས་སྤྱོད་བཟང་རེད་པས་ལབ་ཡ་ཡིན། ཡ་རབས་སྤྱོད་བཟང་གི་མིང་ལ་མང་པོ་མ་བཙོང་རོགས་གྱིས་ལབ་ཡ་ཡིན། སྐུ་མཁྱེན། འོང་འདི་ལབ་ཡ་ཡིན། ཨ་ནི། I'm sorry. ང་ཚོ་ལ་གནས་སྟངས་ཨེ་འདྲ་བྱུང་སོང་། སྐུ་མཁྱེན་ཁྱེད་རང་ཚོ་གིས་གསན་རོགས་གྱིས། རེད་བ། ང་ཁ་སང་ཕེ་སི་བུག་ནང་ལ་ང་ཐོན་པ་རེད། ད་ལྟ་བུ་མོ་གཞན་པ་པུ་རུབ་འཁྱེར་ཤོག་ལབ་ཀྱི་ལབ་ཀྱི་ལ་པུ་རུབ་སྟོན་གྱི་པུ་རུབ་ཡོད་ལབ་ནས་ལབ་ཀྱི་ལབ་ཀྱི་ལ་པུ་རུབ་ཁོ་རང་ཚོ་སོ་སོ་ཐོན་ཡོང་པ་རེད། ཐོན་ཡོང་ནས་ཁོ་རང་ཚོ་ལ་བཀག་སྡོམ་བྱས་པ་རེད། བཀག་སྡོམ་བྱས་པ་མ་ཟད་མི་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཏ་རིག་10། སྤྱི་ཟླ་10་པའི་གི་ཏ་རིག་10་ལ། ལའིབ་བྱེད་དགོས་ལབ་ནས་ལབ་རེད། འདི་ངེད་ཀྱི་ཁྱབ་བསྒྲགས་འདི་བླུགས་པ་རེད། བླུགས་པ་འདི་ཁོ་རང་ཚོ་ལ་འདི་གོས་ཀྱི་ཉེན་ཁ་བཅོམ་རེད་ཀྱི་ཁོ་ཚོ་གི་ད་ག་ལའིབ་བྱེད་མཁན་འདི་ལ་ནག་པོ་བྱེད། ཨ་ནི་ཁོ་རང་གི་གར་ས་འདི་ལ་ཁོ་རང་ལ་ཁག་པོ་བཟོས། འདི་ཁོ་རང་ཚོ་རྩ་ལ་དམག་མི་བཏང་། དམག་མི་བཏང་ནས་ཕེས་གར་ས་ཕོན་གང་ག་བསྔོག་དེ་འདྲས་བྱས་ཤག་དཔེ་ཐབས་སྡུག་པོ་རེད། ད་ང་ཚོ་ག་ལ་འོ་ལ་ན། ང་རང་ཚོ་གི་སྒྲུང་འདི་བད་ཁོ་ར། ང་རང་ཚོ་གི་ག་ལ་འོ་རེད། ན་ཚ་འདི་གང་ག་མ་ནེམ་ཡ་ཆེད་དུ་མི་སུ་ལ་སུ་ལ་བཀག་དགོས་འདུག་ལྟ་གི་འོ་ར་ད། འདི་དཔེ་ཐབས་སྐྱོ་པོ་གི་སྐད་ཆ་རེད། Just give me a second. I'll take you to my other room. Gaga, can you please take Appa in the other room, please? ཨ་ཕ་ཕ་སོང་ཨང་གོ། ང་དེ་ཏིས་ལའིབ་འགྲོ་གི་འདུག་ཁོ་ཚོ། ཨ་ཕ་ཧ་གོ་མ་རེད། དེ་ངའི་ཐོག་པ་ཐོན་འདུག་ག་ངའི་ཐོག་པ་ཐོན་འདུག་ག་ཨ་ཕ་ཕ་སོང་ད་ལོ་སྐུ་མཁྱེན། ཁོ་རེད། ཁ་སང་ང་ཚོ་གི་ཁ་ས་འདི་བསོད་ནམས་ལྷ་མོ་ལ་ངེད་ཀྱི་པ་རའི་ཝེཊ་ལ་མེ་སེ་ཇི་བཏང་ནས་ཁོ་རང་ལ་ལབ་ཡིན་རོ། ཁ་ས་སྐུ་མཁྱེན། དེ་འདྲའི་མི་བུ་མོ་ལ་བཙན་དབང་བཏང་ནས་བུ་མོ་ལ་མོ་ལེས་བྱས་ནས་མི་དེ་ཚོ་གིས་དེ་འདྲའི་བྱེད་ཀྱི་འདུག་ཁྱེད་རང་ཚོ་ཡིན་ནའི་མི་འདས། བསམ་བློ་བཏང་རོགས་གྱིས། སྐུ་མཁྱེན། ངས་འབོད་སྐུལ་ཞུ་གི་ཡོད། ཁྱེད་རང་སྐྱེ་དམན་བུ་མོ་ཅིག་རེད། བསམ་བློ་བཏང་རོགས་གྱིས་ལབ་ནས་ལབ་དུས་སྒང་ལ་ཚུར་སྒང་ལ་ག་རེ་ལབ་ལབ་ན། ཁོ་རང་ཚོ་གི་པོ་ལི་ཊི་ཀལ་བཟོས་ནས་མི་འདས། ག་རེ་ལབ་ལབ་ན། ཨོ་ཁོ་རང་ཚོ་ང་ཚོ་གི་ཡོད་ན་མེད་ན་རེད། འདི་ལ་ང་ཚོ་མངའ་རིས་ཡིན་པའི་ཁུལ་ནས་བྱིས་དང་བྱིས་ས། ད་མངའ་རིས་མོ་མངའ་རིས་རེད་ལབ་ནས་མངའ་རིས་ཚང་མ་མོ་གི་མིང་འཁྱེར་ནས་གཡང་ལ་གཡུག་དགོས་ཀྱི་ཡོད་རེད་པས། འོ་འདི་སྐད་ཆ་ཅིག་ལབ་ཡ་ཡིན། ཨ་ནི་ད་ལྟ་ག་ས་ཁོ་རང་གི་ཧས་བེན་ཡིན་ནའི་དེ་མངའ་རིས་ཀྱི་ཚོགས་གཙོ་རེད་ལབ་ནས་ཨ་ནི་ཡ་རབས་སྤྱོད། ཨིན་ཌའི་རེག་ལི་བརྡ་རྒྱག་གི་འདུག་བ། འོ་འདི་ག་རེ་ཡིན་པའི་སྐད་ཆ་རེད། འོ་འདི་ལབ་ཡ་ཡིན། ཨ་ནི་འདི་བྱེད་ཀྱི་འདུག་བ། ཞེད་སྣང་བསྐུལ་གྱི་འདུག་བ། ཁྲིམས་ཡོད། ཁྲིམས་དང་སྐྱེལ་གྱི་ཡིན་ལབ་ཀྱི་འདུག་བ། སྐྱེལ་ཤོག་སྐྱེལ་ཐག་ཆོད་སྐྱེལ་ཤོག་སྐྱེལ་གྱི་ཡིན་ཁྲིམས་ལ། ཤོག་ཨ། ཁྲིམས་ལ་སྐྱེལ་གྱི་ཡིན་ད། ཞེད་ཀྱི་མི་འདུག་ད། ཨ་ནི་ང་ལ་ཕོན། སའིཌ་ལ་ཕོན་བཏང་ནས་ང་ཁམས་པ་ཡིན། ང་གར་ས་པད་མ་འབྱུང་གནས་ཀྱི་ང་ཚོ་གི་མི་གཙོ་བོ་ཡིན་ན་ཡིན། གར་ས་ཡོད་ན་མེད་ན་ཅིག་རེད། ཁོ་གི་དོན་དག་ལ་ཅིག་ལབ་སོང་ན་བཞག་གི་མེད་ད། པུ་རུཕ་ཡོད་ན་སྟོན་ཤོག་ཨ། མ་གཏོགས་བཞག་གི་མེད་ལབ་ཀྱི་འདུག་པུ་རུཕ་ཡོད་ད། ང་པུ་རུཕ་ཡོད་ད། ཧ་གོ་སོང་བ། ད་དེ་སྒྲུང་དེ་2009ལ་ཆགས་པ་རེད། 2009ལ་ཆགས་དུས་ཕ་གི་ར་མེཤ་མར་ཀེཊ་ལ་ས་ཆ་དེ་ལ་ཆགས་རེད། ཕ་གི་ཀ་མེན་ནང་ལ་རང་མཐོང་གི་འདུག་བ། ངས་ག་བ་ག་བ་པོ་སི་ཊི་བྱེད་དུས་ཀ་མེན་ནང་ལ་མི་དེ་ཚོ་གི་ལབ་ཀྱི་འདུག་བ། ངས་གི་དེ་འདྲའི་སྐད་ཆ་གོ་མྱོང་ལབ་ནས། འདི་ཡའི་པུ་རུཕ་རེད་ད། ཧ་གོ་ན། པུ་རུཕ་ལབ་ན་མི་གི་བཙན་དབང་བཏང་བསྡད་རྒྱུ་དེ་པུ་རུཕ་སྟོན་ཡ་ཡོད་ན་འདི་པི་ལེ་ནིང་རེད། ཧ་གོ་སོང་བ། ཕ་གི་མི་ཐོན་གྱི་འདུག་བ། ར་མེཤ་མར་ཀེཊ་ལ་ངས་གི་འདི་སྐད་ཆ་དེ་གོ་སོང་ལབ་ཀྱི་འདུག་བ། ད་ག་ནང་བཞིན་ངས་གི་དང་པོ་པོ་སི་ཊི་བྱེད་དུས་སྒང་ལ་པོ་སི་ཊི་ནང་ལོགས་ལ་མི་དེ་ཚོ་གི་མིང་བྲིས་འདུག་བ། འདི་གི་ཧ་གོ་གི་རེད་ལབ་ནས་ངས་ཁོང་ཚོ་ལ་སྐད་བརྒྱབ་ནས། ཁྱེད་རང་ཚོ་ག་བ་ཡོད་ན་སྐུ་མཁྱེན། ད་རིང་འདི་ལ་སྐད་རྒྱབ་ཡ་ལ་ང་ཚོ་ལ་རོགས་པ་བྱེད་རོགས་གྱིས་ལབ་ནས་ངས་གི་ལབ་འདུག་བ། འདི་ཚོ་ཚང་མ་པུ་རུཕ་རེད་ད། ད་ད་ག་མ་ཟད་ད་ལྟ་ང་ཚོ་འགྲོ་བསྡད་རྒྱུ་འདི་ལ། ང་ཚོ་གི་ད་ལྟ་འདི་ཀོ་མེན་ཊི་འདི་ཚོ་ནང་ལོགས་ལ་ང་ཚོ་གི་བྲིས་ཀྱི་བྲིས་ཀྱི་ལབ་མི་འདུག་བུ་མོ་མང་པོ་ཅིག་ཐོན་ཡོང་གི་འདུག་བ། འདི་ཚོ་གང་ག་པུ་རུཕ་རེད། ཁོང་ཚོ་ལ་ང་པར་སོ་ན་ལི་ངོ་ཤེས་ཀྱི་ཡོད་པས་ལབ་ན་ངོ་ཤེས་ཀྱི་མེད་ང་པར་སོ་ན་ལི། ཨོ། ཁོ་རང་ཚོ་ཡིན་ནའི་ཡང་ཁོ་རང་ཚོ་གི་སྒྲུང་འདི་ཚོ་ཁོ་རང་ཚོ་མཉམ་པོ་བྱུང་རྒྱུ་དེ་གང་ཟག་ཕ་གི་ལ་སྒྲུང་ནང་ལ་བྲིས་ནས་པོ་སི་ཊི་བྱེད་ཀྱི་འདུག་བ། ད་ག་རང་པུ་རུཕ་རེད་ད། གདོང་པ་སྟོན་ནས་ང་མཉམ་པོ་བྱུང་སོང་ལབ་དེ་པུ་རུཕ་ཅིག་རེད་ད། ཁྱེད་རང་ཚོ་ཧ་གོ་སོང་བ། ང་ཡིན་ནའི་ད་ལྟ་ངས་ཀྱི་ལབ་ཡིན་ལབ་ནས་ང་མར་ཐོན་ནས་ལབ་ཀྱི་འདུག་བ། འདི་ཡའི་པུ་རུཕ་རེད་ད། ཁྱེད་རང་ཚོ་ངོ་ཚ་ཡ་ཡོད་ན། འོ། བསམ་བློ་ཅིག་བཏང་རོགས་གྱིས་ཨ་ལབ་ཡིན། ད་ལྟ་ཁྱེད་རང་ཚོ་གི་འདི་ཨ་ཅཱརྱ་འདི་ལ་སྡིངས་ཆ་སྤྲད་ཀྱི་འདུག་བ། འདི་སྡིངས་ཆ་སྤྲད་ཡ་དེ་ནོར་འཁྲུལ་ག་འདྲས་བྱུང་གི་ཡོད་རེད། ངས་ཁྱེད་རང་ཚོ་ལ་ལབ་གོ། ནོར་འཁྲུལ་ག་འདྲས་བྱུང་གི་ཡོད་ལབ་ན། སྔོན་མ་2009ལ་ཨི་ཝེན་འདི་བྱུང་ཚར་ནས་མི་འདི་ཤི་ལོང་ལ་སྐད་བཏང་དུས་སྒང་ལ། ཤི་ལོང་ལ་བུད་མེད་ཚོགས་པ་ལ་ང་ཚོ་གིས་ཞུས་པ་རེད། འདི་མི་འདི་གིས་འདི་འདྲས་བྱས་པ་རེད་ད། སྐུ་མཁྱེན། ང་འདི་ལ་སྐད་བཏང་ན་ང་ཚོ་བློ་ཕམ་གྱི་འདུག་ད། འདི་ལབ་དུས་སྒང་ལ་ང་ཚོ་ལ་ག་རེ་ལབ་རེད། ཁོ་དཔེ་མི་ཆེན་པོ་རེད་ད། ཁོ་ལ་ཨེ་འདྲ་ལབ་རྒྱུ་ཡོད་མ་རེད་ད། ཁོ་སྙིང་རྗེ་སྐུ་ཞབས་ཅིག་རེད། ཁྱོད་རང་ཨེ་འདྲ་ལབ་ན་ཁྱོད་རང་ནག་པོ་ཆགས་ཀྱི་རེད་ད། འདི་འདྲའི་ལབ་མཁན་འབྱོར་རེད་ད། ད་ང་ཚོ་གི་སྤྱི་ཚོགས་དེ་ག་ཚོད་བར་དུ་འདུག་བསྡད་ཀྱི་རེད། སྐུ་ཞབས་ལགས། ཁྱེད་རང་ཚོ་ཚང་མ་སྐུ་ཞབས་གྲྭ་པ་དགེ་འདུན་ཚང་མ་ངས་ཁ་སང་ལབ་འདུག་བ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཞབས་འདྲེན་ནག་པོ་ཞུ་གི་འདུག་ད། ལབ་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། ཁྱེད་རང་ཚོ་གི་མཆོད་ཡ་ན་བཟའ་ཞིག་འདུག་བ། འདི་ཁོས་གི་གོང་ནས་ཞབས་འདྲེན་ཞུ་གི་ཡོད་རེད་ད། བུ་མོ་ཚོ་ལ་བརྙས་བཅོས་བྱེད། མོ་ལེས་བྱེད། ཧེ་རེས་བྱེད། ཞེད་སྣང་སྐུལ། ང་པོ་ལི་ཊི་ཀལ་མི་མང་པོ་ངོ་ཤེས་ཀྱི་ཡོད། རྒྱ་གར་གྱི་པོ་ལི་ཊི་ཤན་མང་པོ་ཅིག་ངོ་ཤེས་ཀྱི་ཡོད་ལབ་ནས་ག་རེ་གཏམ་གྱི་རེད་པས། ཞེད་སྣང་རེད་པས་ཨ། ང་དཔེ་འདི་ཤེས་ཀྱི་ཡོད། ཕ་ཤེས་ཀྱི་ཡོད། ངས་ཁྱེད་རང་ཚོ་ལབ་གོ། སྐུ་ཞབས་ལགས་ཀྱི་སྒྲུང་། ད་ལྟ་སྒུག་ཨ། ངས་སྐུ་ཞབས་ལགས་ཀྱི་སྒྲུང་ད་ལྟ་ལབ་གོ། ཁྱེད་རང་ཚོ་ལ་ག་འདྲས་བྱུང་བ་རེད་ལབ་ནས། འདི་ཚིག་གི་མ་རེད། ད་ལྟ་ཁ་སང་ག་རེ། Prime Time ཡེ་ཤེས། བསྟན་འཛིན་ཡེ་ཤེས་ལབ་དེ། Prime Time ལབ་དེ། ཁོ་བྱས་ལུང་རྟོགས་བྱས། ཨ་ནི་ཨ་ད་ག་རེ། ཚེ་བརྟན་དོན་གྲུབ། ཨ་ནི་ཨ་ད་ག་རེ། གཏམ་ཚེ་ལ། ངས་ཁོང་ཚོ་ལ། དངོས་གནས་བྱས་ན་རོ་བ། ད་ལྟ་འདིའི་གནས་ཚུལ་འདི་མང་པོ་ཅིག་གྲམ་གྱི་འདུག་བ། སྤྱི་ཚོགས་ནང་ལ། འདིའི་གང་ཟག་ག་འདྲས་བྱས་ནས་བྱུང་བ་རེད་ལབ་ན་ར། ངས་ཀྱིས་ཁོ་རང་ཚོ་ལ་པི་རའི་ཝེ་ཊི་ལ་མེ་སེ་ཇི་བཏང་རེད། མི་འདི་ཡག་པོ་ཅིག་མ་རེད་ད། མངའ་རིས་ཚོགས་པ་ཡང་ཨིན་ཀླུ་ཌིང་མངའ་རིས་ཀྱི་ཚོགས་གཙོ། ངས་ཁོ་རང་ཚོ་ལ་པི་རའི་ཝེ་ཊི་ལ་བསོད་ནམས་ལྷ་མོ། ཚོགས་གཙོ་གི་སྐྱེ་དམན་རེད་བ། ངས་མོ་ལ་པི་རའི་ཝེ་ཊི་ལ་མེ་སེ་ཇི་བྲིས་རེད། འདི་རྙོག་དྲ་འདི་ད་རིང་ལྷག་ཆེན་པོ་ལྷག་འདུག་ཁྱེད་རང་ཚོ་གི་སྐུ་ཞབས་ལགས་ལ་ང་གི་ཞབས་འདྲེན་ཞུས་འདུག་ལབ་ན་རེད་བ། འདི་ང་མ་རེད་ད། རེ་སི་པོན་སི་བལ། འདི་རེ་སི་པོན་སི་བལ་ཁོ་རང་ཚོ་རེད། ད་ལྟ་ཏིས་ང་ལའིབ་ལས་ངེས་ལ་རེད་བ། བསྟན་འཛིན་ཇེ་མར་སིན་གྱིས་ང་ལ་ག་རེ་ལབ་ཀྱི་འདུག तुम भी आ जाओ सा, आ जाओ किस लिए? ཧ། ཁོ་གིས་ང་ལ་ཕེ་རེ་བརྒྱབ་ནས་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་ང་ཡི་ཚུར་ཤོག་སྤེ་ཤལ་བཟོ་ཡ་ལ་ཤོག་ལབ་ཀྱི་ཡོད་ར། ང་ཨེ་འདྲ་མེད། ཧ་གོ་སོང་། ང་ཨ་ད་ལའིབ་ཡེ་བྱེད་ཤེས་ཀྱི་མེད། ང་ཚོ་ཨེ་འདྲ་ལའིབ་འགྲོ་མ་མྱོང་། ལའིབ་ཡེ་བྱེད་ཤེས་ཀྱི་མེད། ལའིབ་ག་འདྲས་འགྲོ་གི་རེད་ལབ་ནས་རྩད་གཅོད་བཏང་བཏང་བཏང་ནས་ང་གཞི་ནས་ལའིབ་སླེབས་སོང་། ད་སྐད་ཆ་འདི་རེད། ད་ད་ལྟ། དངོས་ཡོད་གནས་ཚུལ་འདི་ངེད་ཀྱི་ཡང་ད་མངའ་རིས་ཚོགས་གཙོ་གི་སྐྱེ་དམན་འདི་ལ་ངེད་ཀྱིས་སྐད་ཆ་དྲིས་པ་རེད། ཁོ་མོ་ལ་ལབ་པ་རེད། འོ་དེ་འདྲའི་བྱེད་ཀྱི་འདུག་ད། འདི་མི་དེ་གི་དེ་འདྲའི་ཡོད་རེད་ད། སྐུ་མཁྱེན། ཁྱོད་རང་ཚོ་བྱུང་ན་དེ་འདྲའི་སྡིངས་ཆ་ལ་ཐུགས་རྗེ་ཆེ་ལེགས་འབུལ་སྤྲད་དགོས་ཡ་མི་འདུག་ག་རེ་བྱས་ནས་ལབ་ན། ཐུགས་རྗེ་ལེགས་འབུལ་ལབ་མཁན་དེ་མི་ཡ་རབས་ཡག་པོ་བྱེད་མཁན་ཅིག་མི་གི་སྤྱི་ཚོགས་ནང་རོགས་པ་བྱེད་མཁན་ཅིག་རེད་པ། ཁོ་ལོ་20ཡིན་ན་ཡིན། 30ཡིན་ན་ཡིན། ཁོས་ཀྱི་སྤྱི་ཚོགས་ནང་ལ་རོགས་པ་ག་འདྲས་བྱས་ཡོད་རེད་ལབ་ན། བུ་མོ་བོད་པ་བུ་མོ་གང་ཟག་མི་འདས་ཅི་ཡོད་དེ་ག་རེ་ཟ། Tibetan Parliament Member གི་མིང་སྒང་ལ། ཁོ་རང་གི་པོ་ཟི་ཤན་སྒང་ལ་བུ་མོ་དེ་ཚོ་ལ་མོ་ལེསི་བྱས་ཡོད་རེད་ད། མོ་ལེསི་བྱས་པ་མ་ཟད་ཐི་རེ་ཊན་བྱས་ཡོད་རེད། ཐི་རེ་ཊན་བྱས་པ་མ་ཟད་ད་དུང་ཞེད་སྣང་བསྐུལ་ནས་ཐི་རེ་ཊི་བྱས་ཡོད་རེད་ད། ཞབས་འདྲེན་ཕབ་ཡོད་རེད་ད། ཚུར་སྒང་ལ་ཁོ་རང་གིས་ག་རེ་ལབ་ལབ་ན། ང་ཚོ་གིས་ཁོ་ལ་མོ་ལེསི་བྱས་སོང་ལབ་ཡོད་རེད་ད། སྐད་ཆ་འདི་འདྲའི་ཚབས་ཆེན་མི་སྐུ་ཞབས་ལ་གཅིག་ལ་མོ་ལེས་བྱེད་སོང་ལབ་ཡ་འདི་འདྲའི་ངོ་ཚ་ཡ་གི་སྐད་ཆ་རེད་མ་རེད། ཁྱོད་རང་ཚོ་སོ་སོ་བསམ་བློ་བཏང་རོགས་བྱེད། འོ་འདི་ག་འདི་ཚོ་ཚང་མ་པུ་རུཕ་རེད་ད་ལབ། ངས་ཁ་སང་ཕ་གིའི་ཕེ་སི་བུག་ནང་ལ་མིང་གང་ག་བཀོད་འདུག་བ། འདི་ཚོ་ཚང་མ་པུ་རུཕ་རེད། སྤྱི་འཐུས་དབྱངས་ཅན་གྱི་ཧས་བེན་ཁྱད་པར་ལ་ཁྱེད་རང་སྐད་ཆ་བཤད་རོགས་བྱེད་ཡ་དོན་ནི། ཧ་གོ་སོང་བ། ང་ཚོ་འདྲ་པོ་ཡིན་ན་སྐྱིད་པོ་མི་འདུག་ད། སྐྱིད་པོ་མི་འདུག་ཨོ། ང་ཚོ་སྤྱི་ཚོགས་འཁྲུག་གི་འདུག་སྤྱི་ཚོགས་འཁྲུག་གི་འདུག་སྤྱི་ཚོགས་ལ་ཡོད་ཡོད་ཀོན་སརན་ཡོད་མཁན་མི་དེ་ཚོ་འདུག་ཨ། ཨོ་དེ་ཚོ་བསམ་བློ་བཏང་དགོས་རེད། སྤྱི་ཚོགས་ག་འདྲས་འཁྲུག་གི་འདུག་ལབ་ནི། ཕར་གཅིག་ལ་རྒྱུགས་ནི་ལྷག་བསམ་གྱི་ཁ་ཚིག་ལའིབ་ཅིག་བལྟ་བ་ཡིན། ཁོ་རང་གིས་ག་རེ་ལབ་ཀྱི་འདུག་སྤྱི་ཚོགས་ག་རེ་ཟ་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད་ཟ། ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད། ཡིན་ནའི་ང་པར་སོ་ནལ་ལ་འགྲོ་གི་མ་རེད་ཟ། ང་བོད་པ་བུ་མོ་དེ་ག་རེ་བོད་པ་མ་རེད་པས། འདི་པར་སོ་ནལ་སྐད་ཆ་མ་རེད་པས། འདི་ག་རེ་ཟ། པར་སོ་ནལ་སྐད་ཆ་དེ་ང་ཚོ་བོད་དོན་གྱི་སྐོར་ལ་མ་རེད་པས། བོད་ལ་འདི་འདྲས་ཆགས་ཀྱི་འདུག་ལབ་ནས་ཁྱོད་རང་ཚོ་རྒྱ་མི་ཨེམ་བྷ་སི་ལ་འགྲོ་ཡིན་ལབ་ནས་བི་ཌི་ཡོ་བཟོ་གི་འདུག་ཐབས་སྡུག་ག་ལ་ཨ། རྒྱ་མི་ཨེམ་བྷ་སི་ལ་ང་ཡང་འགྲོ་ཡིན། ང་ཡང་བཙོན་ཁང་ནང་ལ་འཛུལ་ཡིན། ཨོ། ཧ་གོ་སོང་བ། སྐད་འབོད་ངས་ཀྱང་བརྒྱབ་ཡིན། ཨོ། རྒྱབ་ཐུབ་དུས་སྒང་ལ་ངས་རྒྱབ་ཡིན། ད་ལྟ་ང་འགྲོ་ཐུབ་ཀྱི་མི་འདུག་ཨོ། འདི་སྐད་ཆ་ལོགས་ཀ་རེད། ཧ་གོ་སོང་བ། ཨ་ནི་ད་ལྟ་ག་རེ་ཟ། རྒྱ་མི་ཨེམ་བྷ་སི་ནང་ལ་འགྲོ། སྐྱེ་དམན་བོད་པ་བུ་མོ་གདོང་པ་མཐོང་ཉུང་ཉུང་ར་ཅིག་འདུག་དེ་རྒྱ་མི་ཨེམ་བྷ་སི་ནང་ལ་འགྲོ་གི་འདུག་ཨོ། དེ་ག་རེ་བྱེད་ག་འགྲོ་ཡིན་ན། ཨོ། ཁྱོད་རང་ག་རེ་བྱེད་ག་ཕྱིན། འོ་ད་ག་རང་དོན་དག་ལ་ཕྱིན་པ་རེད་མོ། ཧ་གོ་གི་ཡོད་ན། ཨོ། ཕྱིན་པ་ཡིན་གྱི་རེད་བ་ལབ་ཡ་ཅིག་སྐད་ཆ་ཅིག་རེད། ཨོ། ཨོ། དེ་འདྲས་བྱས་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་ཐེབས་ཀྱི་འདུག་ལབ། ལྷག་བསམ་ཡིན་ནའི་ཁ་ཚིག་པར་སོ་ནལ་རེད། ང་སྐད་ཆ་འདི་བཤད་ཀྱི་མེད་ལབ་ཀྱི་འདུག་ཚུར་ཕྱོགས་ལ་ཡིན་ནའི་རེད་བ། ཁོ་རང་ཚོ་གིས་ང་ཚོ་པར་སོ་ནལ་སྐད་ཆ་བཤད་ཀྱི་མ་རེད་ད། ཕོ་གསར་སྟག་ནང་བཞིན་བཞི། ཕོ་གསར་སྟག་ནང་བཞིན་བཞི་ལའིབ་ལ་ཡོང་ནས་ང་ཚོ་པར་སོ་ནལ་སྐད་ཆ་བཤད་ཀྱི་མེད་མདོག་མདོག་གཅིག་གཅིག་ད་མེད་མཇིང་པ་སྦོམ་མདོག་ཁ་པོ། ཧ་ལས་ན་མེད་རྫིག་མདོག་ཁ་པོ། ཁ་ཚིག་མཐོང་གི་འདུག་བ། སྲིད་སྐྱོང་ལགས་ཀྱི་འགྲམ་ལ་མི་འདས། ཞི་མི་རློན་པ་བི་གི་བི་ལི་ནང་བཞིན་བྱས་ནས་ཨེ་འདྲས་བྱས་ནས་མར་འཁུམ་འགྲོ་གི་འདུག་བ། ང་ཚོ་དེ་འདྲ་འཁུམ་དགོས་ཡ་མེད། ང་ཚོ་ག་པར་འགྲོ་ནས་མཇིང་པ་ཡར་བཀྱགས་ནས་འགྲོ་ཡ་གི་ལས་ཀ་བྱས་མྱོང་། ང་ཚོ་དེ་འདྲས་མི་ཡག་པོ་ཅིག་མཐོང་སོང་ལབ་ནས་སྒུག་དགོས་ཡ་ཞུམ་དགོས་ཡ་དེ་འདྲས་མེད། ང་ཚོ་ཧ་གོ་སོང་བ། འོ་དེ་འདྲས་ཀྱི་མི་ཡིན་ང་ཚོ། འོ་འདི་དེ་ག་ཚད་ཀྱི་མ་རེད། ཁ་ཚིག་འདི་ག་རེ་ཟ། གཏམ་ཚེ་ལགས་ཀྱི་ལའིབ་དེ་ཐོན་ནས་གསུངས་པ་མི་འདས། གཏམ་ཚེ་ལགས་ལ་དཀའ་ངལ་དཔེ་འཕྲད་འདུག་ད། དེ་ཡག་པོ་མ་རེད་ད། ང་གཏམ་ཚེ་ལགས་ལ་དགའ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། ཁོ་རང་སྙིང་རྗེ། ཁོ་རང་གི་གནས་སྟངས་ཅིག་འདུག་ཁོ་རང་སུའི་ཙེར་ལན་ལ། སུའི་ཙེར་ལན་རེད་ག་བ་རེད། ཁོ་རང་བསྡད་ས་དེ་འོང་དེ་ལ་ཁོ་རང་ལ་དམག་མི་ལ་རྩིས་སྤྲད་ཤག་ག་རེ་བྱས་ལབ་ན་ཁོ་རང་དེ་ལ་ཡོང་ཡ་དེ་ག་འདྲས་ཡོང་པ་རེད། འདི་གི་སྐོར་ལ་རེད་ཤག་དེ་འདྲའི་དཔེ་སྲིད་མདོག་མེད། ང་ཚོ་བོད་པ་གཅིག་གིས་གཅིག་ལ་དགྲ་བྱས་ནས་ད་འདོད། རྒྱ་མི་ལ་ང་ཚོ་ག་འདྲས་བྱས་ནས་འཛིང་གི་རེད། ངས་ཁྱེད་རང་ཚོ་ལ་ལབ་ཡ་ད་ག་རང་ཡིན་ད། དེ་ཚོ་གང་ག་དཀྲུག་ཤིང་རེད། ཨོ། ང་དང་པོ་དྲང་པོ་བཤད་གོ། ཁྱེད་རང་ཚོ་ཚང་མ་ད་ལྟ་དྲ་རྒྱ་ནང་དོན་ངན་ཚང་མ་ལོག་ལ་དོགས་པ་སྤུ་ཙམ་མེད་གི། ཁྱེད་རང་ཚོ་རྒྱ་མི་གི་སོ་པ་རེད། རྒྱ་མི་གི་རྒྱུག་ཁྱི་རེད་ལབ་ནས་ང་དོགས་པ་སྤུ་ཙམ་མེད། ཧ་གོ་སོང་བ། ཡིན་ནས་ཡང་། ཡིན་ནས་ཡང་ཁྱེད་རང་ཚོ་ཚང་མའི་གི་བྱེད་སྟངས་འདི་ནོར་གི་འདུག་ད། ང་རང་ཚོ་བོད་པའི་གི་སྐད་ཚོ་ལ་མར་ནེམ་གི་འདུག་འདི་འགྲིག་གི་མི་འདུག་ད། ཁ་སང་ངས་གི་ད་ག་ནང་བཞིན་པོ་སི་བྱས་ཡོད། རྒྱལ་བ་རིན་པོ་ཆེ་གི་གསུང་སྐྱོར་དེ་ཚོ་ད་ག་ནང་བཞིན་པོ་སི་བྱས་ཡོད། ཨོ། ཞེན་ཁོག་སྐམ་པོ་ལབ་ཀྱི་འདུག་བ། ཁྱེད་ཚོ་གང་ག་ཞེན་ཁོག་སྐམ་པོ་ལ་འཛིང་བསྡད་ཡོད་རེད་ད། ཁྱེད་ཚོ་ངོ་ཚ་ཡ་མེད་རྒྱུ་དེ་ཚོ་ཧ་གོ་སོང་བ། ཨོ་དེ་འདྲས་རེད། ཨ་ནི་ཐུགས་རྗེ་གཟིགས་རོགས་གྱིས། ཁྱེད་རང་ཚོ་གི་ད་ཕེ་སི་བུག་ལ་འགྲོ་རོགས་གྱིས། ད་ཁ་སང་ང་ཚོ་གི་པོ་སི་ག་བ་ག་ས་ལ་ག་རེ་བྱས་འདུག་དེ་བ་ལ་མི་དེ་ཚོ་གིས་ག་རེ་ག་རེ་བྲིས་འདུག་ངས་ཀྱི་ལབ་ཡ་དེ་ང་གི་སྐད་ཆ་གཅིག་པོ་ཉན་ལབ་གོ་མ་རེད་ད། ངས་ཕར་ཕྱོགས་ཀྱི་སྐད་ཆ་ཡང་ཉན། ཕར་ཕྱོགས་ཀྱི་བྱེད་སྟངས་ཡང་ཉན། སྤྱོད་པ་ཡ་རབས་བཟང་སྤྱོད་དེ་འདྲས་རེད་པས། ལོ་སྔོན་མ་གི་སྐད་ཆ་རེད། ལོ་སྔོན་མ་གི་སྐད་ཆ་རེད་ལབ་ནི་དེ་འདྲས་བར་བར། ཡང་སེ་ཡང་སེ་མི་འདྲ་ཁོང་ཚོ་གིས་ད་ག་རང་པོ་སི་བྱས་ནས་ང་ལ་གཞུག་ལ་ཁོང་ཚོ་གིས་ཡང་ཀོ་མེན་ཊི་ཕིལ་ཊར་བྱས། ཁོང་ཚོ་རི་ཡ་ལའིཛ་བྱུང་ཡིན་ས་རེད་བ། ཁོ་རང་ཚོ་གི་བི་ཌི་ཡོ་ལ་བི་ཌི་ཡོ་ལའིབ་དེ་ཀཊ་བྱས་བྱས་ནས་མོ་ཀཊ་བྱས་བྱས་ནས་ད་དཀོན་མཆོག་ནམ་ག་ལབ་དགོས་རེད། ཡུ་ནི་ཝར་སི་གིས་ཨེག་སེབ་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་གི་བི་ཌི་ཡོ་གང་ག་སའི་ལེན་འགྲོ་གི་འདུག་བ། དཀྱིལ་མ་ལ་རྒྱུ་མཚན་ག་རེ་རེད། དྲང་པོ་མེད་པའི་གི་རྟགས་ཀྱིས་ཨ་ནི་ཁོང་ཚོ་ལ་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲས་རེད། ཧ་གོ་སོང་བ། འདི་རེད། ཨ་ནི་འདི་གཅིག་པོ་ཚད་ཀྱི་མ་རེད། I'm so sorry. ང་ཁྱེད་ཚོ་གི་ཀོ་མེན་ཊི་མཐོང་ཐུབ་ཀྱི་མི་འདུག་ང་རང་རླུང་གིས་རྦད་ཁོ་རང་འཚུབ་བསྡད་ཤག་ཧ་གོ་སོང་བ། ཞོགས་ཀས་སྔ་པོ་ནས་ང་ལ་ཕོན་སླེབས་ཀྱི་འདུག་དགོང་དག་མཚན་ལ་ཉལ་བཅུག་གི་མི་འདུག་མདང་དགོང་འདྲ་བོ་ཡིན་ན་ང་མཚན་ལ་ཉལ་ཐུབ་མ་སོང་ད། ང་ཉལ་ཐུབ་མ་སོང་། ང་ཁ་སང་ཉི་མ་ཁ་ཤས་ཤིག་ནས་ང་ཉལ་ཐུབ་མ་སོང་། མཇིང་པ་དེ་སྟོད་གང་ཚ་ང་ན་གི་འདུག་ཧ་གོ་སོང་བ། འོ་འདི་འདྲས་རེད། སྐད་ཆ་ཧ་གོ་སོང་བ། མདང་དགོང་འདྲ་བོ་ཡིན་ན་ང་ཉལ་མ་ཐུབ་ནས་ང་རྦད་ཁོ་རང་དྲན་པ་འདྲ་བོ་འཐོར་ནས་ང་ཨ་འདྲ་བྱས་ནས་གཉིད་ལ་ཤོར་རེད་མ་གཏོགས་ང་གཉིད་ཉལ་མེད་ད། འོ་དེ་འདྲས་རེད། འོ་ཁྱེད་རང་ཚོ་ཚང་མ་གི་བསམ་བློ་ཡག་པོ་བཏང་རོགས་གྱིས། སྤྱི་ཚོགས་དཀྲུག་གི་འདུག་ལབ་ད། ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བརྡབ་ད་སྤྱི་ཚོགས་ད་ལྟ་དྲ་རྒྱ་ནང་ལ་བརྡབ་བརྡབ་སིག་སིག་བཏང་གི་འདུག་བ། འདི་གི་རེ་སི་པོན་སི་བལ་དེ་ཁོང་ཚོ། ཡེ་ཤེས་བཀྲ་ཤིས་བསྟན་འཛིན་ཡེ་ཤེས། Prime Time འོང་འདི་གཅིག་བྱས། ལུང་རྟོགས་བྱས། ཨ་ནི་ཨ་ད་ག་རེ། ག་ས། གཏམ་ཚེ་ལ། ཚེ་བརྟན་དོན་གྲུབ། ཚེ་བརྟན་དོན་གྲུབ་ཀྱི་སྒང་ལ་ངས་ལབ། ཁྱེད་རང་ཚེ་བརྟན་དོན་གྲུབ་ཀྱི་གྲོགས་པོ་ཅིག་ཡོད་རེད། བསྟན་འཛིན་ཚེ་རིང་ལབ་ནི། ཁོ་རང་དང་ང་ཕོན་ལ་སྐད་ཆ་བྱུང་སོང་། ཁོ་རང་གིས་ང་ལ་ག་རེ་ལབ་སོང་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདིར་སླེབས་སོང་ན་རོ། ཁྱོད་རང་ནང་ལ་ཁྲིད་ནས་ཡོང་དགོས། དགོངས་དག་ཞུ་བཅུག་དགོས། ཨ་ནི་ཁྱེད་རང་གིས་ལག་པ་བཀྱག་ཡིན་ནས་བཀྱག་ཡིན་ནས་ད་འདི་ཨི་ཝེན་འདི་ཆགས་བཅུག་ཤོག་ཨོ། ད་ཨི་ཝེན་འདི་ཆགས་བཅུག་ཤོག་མ་གཏོགས་ང་ཚོ་གི་འགྲོ་སོང་མང་པོ་བཏང་ཡོད་རེད་ས། འགྲོ་སོང་མང་པོ་བཏང་ཡོད་རེད། མི་གི་སྲོག་མང་པོ་ཅིག་ང་ཚོ་བོད་པ་འདྲ་བོ་ཡིན་ན་ང་ཚོ་བོད་པ་གི་སྲོག་མང་པོ་ཅིག་འགྲོ་ཡོད་རེད་ད། བོད་ལ་མེ་སོ་གློད་ཡོད་རེད་ད། བོད་ལ་བོད་པ་མང་པོ་ཅིག་གིས་སོ་སོ་གཟུགས་པོ་བློས་བཏང་ཡོད་རེད་ད། རྒྱ་གར་ནས་ཕོ་གསར་དང་མོ་གསར་དེ་ཚོ་གི་གཟུགས་པོ་བློས་བཏང་ཡོད་རེད་ད། ད་ང་ཚོ་འདྲ་བོ་ཡིན་ན་ང་ཚོ་ལ་ཨེ་འདྲ་རྐྱེན་གྱིས་ང་ཚོ་ལ་ན་ཟུག་འདུག་ཧ་གོ་སོང་བ། འདི་ཚོ་འགྲོ་སོང་མ་རེད་པས། འདི་ཚོ་མི་གི་འགྲོ་སོང་རེད། དཔལ་འབྱོར་འགྲོ་སོང་བཟོ་ཡ་ཡོད་རེད། མི་བཟོ་ཡ་ཡོད་མ་རེད་ད། མི་ལུས་རིན་ཆེན་གསེར་ལས་དཀོན་ལབ་ཀྱི་འདུག་བ། ད། འདི་འདྲའི་ལབ་མཁན་འབྱོར་སོང་། ཁོ་དེ་སླེབས་ན་ང་རྩ་ལ་བསྡད་ཀྱི་ཡོད། ཁྱེད་རང་ངའི་ནང་ལ་ཁྲིད་ཡོང་ནས་ཁོ་ལ་དགོངས་དག་ཞུ་བཅུག་གོ་དེ་འདྲས་ལབ་སོང་། ད་ཁོ་མི་ཐེབས་ཆག་དེ་འདྲས་ཅིག་ངའི་ནང་ལ་ཁྲིད་ནས་ཡོང་ནས་ང་ཚོ་ལ་དགོངས་དག་ཞུ་བཅུག་གོ། ང་ཚོ་ཨ་ནི་ཁྱེད་རང་ལག་པ་བརྐྱང་གི་ནས་བརྐྱང་ལབ་ས་འདི་ཁྱོད་རང་ཚོ་སྡིངས་ཆ་སྒང་ལ་བཞག་ནས་ཐུགས་རྗེ་ལེགས་འབུལ་སྤྲད་སྙིང་བྲོ་ས་རེད་པས། ང་གད་མོ་ཤོར་གི་འདུག་ང་གད་མོ་ཤོར་གི་འདུག་ངོ་ཚ། ངོ་ཚ་ཨོ་གོ་ངོ་ཚ་ཁྱེད་ཚོ། ཞབས་འདྲེན་དེ་ཚོ་ངོ་ཚ་ཧོང་ཧ་གོ་སོང་བས། ནོ་ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧ་གོ་སོང་བ། ཁོ་ལ་ང་འབྲེལ་བ་སྤུ་ཙམ་མེད། ཁ་ཚིག་ཁྱེད་ཉུང་ངུ་རང་རེད། ཁྱེད་ཉུང་ངུ་ངའི་ཁྱོ་ག་གིས་ལྟ་ཤག་འདི་ལྟ་དགོས་ཡ་ཅིག་འདུག་ད་ལབ་ནི་ལབ་སོང་། ང་ལྟ་གི་མེད་ལབ་ཡིན། ཡིན་ནས་ངས་ཞོགས་པ་ལྟ་ཡིན། ཐུགས་རྗེ་ཆེ་ལབ་ཡིན། ཁོ་གིས་ངེད་ཀྱི་སྐད་ཆ་འདི་མ་བཏོན་ན་ཁོ་ཟུར་ཟ་བཏོན་ནས་ཁོ་ལབ་ཡ་ལ་ཁོ་ལ་བློ་ཁོག་འདུག་ཨ། I would say he got a balls to say this. ཧ་གོ་སོང་བ། ཁོ་ཕོ་ཁྱོ་ག་རེད་འདུག་ཨ། ཁོ་ལ་ལབ་ཡ་གི་བློ་ཁོག་ཅིག་འདུག་ཨ། ཁྱེད་ཚོ་ཚང་མ་མི་འདས་རང་དོན་སྒྲུབ་ཡ་ཆེད་དུ། རང་དོན་སྒྲུབ་ཡ་ཆེད་དུ་ཁྱོད་རང་ཚོ་གི་འདི་འདྲས་བྱེད་ཀྱི་འདུག་ཨ། ག་རེ་རེད། ངེད་ཀྱི་བསྟན་འཛིན་ཡེ་ཤེས་ལ་མེ་སེ་ཇི་པ་རའི་ཝེ་ཊི་ལ་བཏང་ཡིན། ངེད་ཀྱི་ཨིན་ཊེན་ཤན་འདི་ཁྱོད་རང་ཁོ་ལ་ཞབས་འདྲེན་ཞུ་ཡ་མེད་ད། ཁོ་ལ་སྨ་རེ་ཕབ་ཡ་མེད་ད། ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཟ་རྙོག་དྲ་བཟོ་ཡ་མེད་ད། ང་མངའ་རིས་ལ་དོགས་པ་མེད། ང་མངའ་རིས་ཚོགས་པ་ཡོད། ང་ཧ་གོ་མ་སོང་། མངའ་རིས་ཀྱི་མི་མང་ཚོ་ལ་བཀྲ་ཤིས་བདེ་ལེགས་སྐུ་མཁྱེན། ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས་ཨ། ང་དཔེ་ང་ལ་འདི་གི་ན་ཟུག་ཞེ་པོ་འདུག་ད་ག་ནང་བཞིན་གྱི་བུ་མོ་གཞན་པ་འདི་ཚོ་ལ་ཡང་ན་ཟུག་འདུག་ཧ་གོ་སོང་བ། བུ་མོ་འདི་ཚོ་ལ་ཡང་ཁོ་རང་ཚོ་བསྡད་མ་ཚུགས་ད་སེམས་ལ་བཞག་མ་ཐུབ་ནས་གཅིག་གི་དོན་གྱི་འདུག་ཨ་བསམ་ནས་བློ་ཁོག་སྐྱེས་ནས་ཡར་དོན་ཡོང་མཁན་འདི་ཚོ་ལ་མར་ཁ་བཀབ། ཁོ་རང་ཚོ་གི་ཀ་མེན་གང་ག་ཕིལ་ཊར་བྱས་མེད་པ་བཟོས་བི་ལོག་བཟོས། ང་ཁ་ཚིག་འདི་ཁྱེད་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་མི་དེ། མི་གཟུགས་པོ་རིང་པོ་ཡ་རབས་བཟང་སྤྱོད་དེ་ཁོ་ག་རེ་ལབ་ཀྱི་འདུག་ང་ཚོ་ག་རེ་ཟ་མི་ཁ་ཤས་ཅིག་གིས་སྐྱག་རྫུན་བཤད་ཀྱི་ཡོད་རེད། ཧམ་པ་བཤད་ཀྱི་ཡོད་རེད། བརྙས་བཅོས་རེད་ད། ང་ཚོ་ག་རེ་མངའ་རིས་ཚོགས་པ་ལ་བརྙས་བཅོས་རེད་ད་ལབ་ཀྱི་འདུག་བ། དེ་པོ་ལི་ཊིག་སི་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ན་ཁོ་མི་གཅིག་གིས་མངའ་རིས་མི་མང་ཚང་མ་ཆགས་ཀྱི་མ་རེད་ད། ངས་འདི་ལབ་ཀྱི་ཡོད། བརྙས་བཅོས་ཁོ་གིས་ང་ཚོ་ལ་བཤད་ཀྱི་འདུག་ངས་ཁོ་ཚོ་ལ་པ་རའི་ཝེ་ཊི་ནང་ལ་ངས་དངོས་གནས་བྱས་ན་འདི་འདྲའི་ཆེན་པོ་བཟོ་ཡ་མེད། ངས་ཁོ་ཚོ་ལ་པ་རའི་ཝེ་ཊི་ནང་ལ་འབོད་སྐུལ་ཞུས་ཡིན་ད། པ་རའི་ཝེ་ཊི་ནང་ལ་འབོད་སྐུལ་ཞུས་ནས་ཚུར་སྒང་ལ་ང་ལ་ཐུབ་ཚོད་བཏང་བརྙས་བཅོས་བཤད། མི་འདྲ་མ་འདྲ་མི་བཙོག་པ་དེ་འདྲ་གིས་ང་ལ་ཕོན་བཏང་བཅུག་ཁ་ཤས་ཀྱིས་ང་ལ་ཞེད་སྣང་བསྐུལ། ཁ་ཤས་ཀྱིས་ང་ལ་བེད་ཁོ་ར་བཞག་གི་མེད་ད། ང་ཁམས་པ་ཡིན་ད། ཁྱོད་ཁམས་པ་ཡིན་ན་ཡིན། ག་རེ་ཡིན་ན་ཡིན། ང་ཡང་ཁམས་མོ་ཡིན་ད། ང་ཡང་ཁམས་མོ་ཡིན། ཁམས་པ་སུ་གིས་རོགས་པ་བྱེད་མ་སོང་ད། ང་རང་ལ་ཡིན་ན་ཁམས་པ་སུ་གིས་རོགས་པ་བྱེད་མ་སོང་། ང་འདི་སྐད་རྒྱག་པ་ཐེངས་དང་པོ་མེད། སྤྱི་ཚོགས་ནང་ལ་ང་ཤ་ཚ་སྙིང་རྗེ་ཡོད། སྤྱི་ཚོགས་ཀྱི་ནང་ལོགས་སྤྱི་ཚོགས་ཀྱི་དོན་དག་ལ་ལས་ཀ་ངས་ག་རེ་བྱས་ཡོད་ལབ་མཁན་མི་དེ་ཚོ་ལྐུགས་པ་རེད་ད། ཧ་གོ་སོང་བ། སྤྱི་ཚོགས་ལ་ངས་ཞེ་པོ་བྱས་མྱོང་། ཧ་གོ་སོང་བ། ང་ཚོགས་པ་ཚོགས་གཙོ་ནང་ལ་ང་འཛུལ་མ་མྱོང་། ང་བུད་མེད་ཚོགས་པ་ནང་འཛུལ་མ་མྱོང་། གཞོན་ནུ་ཚོགས་པ་ནང་འཛུལ་མ་མྱོང་། ང་མི་གཅིག་ག་རེ་བྱས་ནས་ལབ་ན་གཞོན་ནུ་ཚོགས་པ་བུད་མེད་ཚོགས་པ་ག་པར་འགྲོ་ན་ཁོ་ཚོ་ཚང་མ་ཡ་ཡ་དང་པོ་ད་ཁོ་རང་ཚོ་གི་ཡིན་གྱི་རེད། ག་རེ་རྣམ་འགྱུར་ཁོ་རང་ཚོ་གི་ཨིན་ཊེན་ཤན་ཡག་པོ་ཡིན་གྱི་རེད་དེ། ག་ལེ་ག་ལེ་ཡ་ཡ་འགྲོ་ནས་སོ་སོ་གི་རང་དོན་སྒྲུབ་ཡ་རྐྱང་རྐྱང་། སོ་སོ་ཡ་དོན་དགོས་ཡ་རང་དོན་སྒྲུབ་དགོས་ཡ་རྐྱང་རྐྱང་བྱེད་ཀྱི་འདུག་བ། འདི་བྱས་ནས་ང་ཁོ་ཚོ་ནང་སྦུག་ལ་འཛུལ་གྱི་མེད། སྐད་ཆ་ད་ག་རང་རེད། ཨ་ནི་ངས་ཀྱི་ག་རེ་བྱེད་དོ་བྱེད་མིན་དོ་ཁྱོད་རང་ཚོ་རྒྱབ་ཤི་ལོག་ནས་ཡག་པོ་བྱས་ནས་གཅིག་ལྟ། ཨ་ནི་ཁྱོད་རང་ཚོ་ཧ་གོ་གི་རེད། ཁ་སང་ལྷག་བསམ་འདྲ་བོ་ཡིན་ན་རོ། Last་33 seconds་ནང་ལ་ང་མཐོང་དུས། Last་33 seconds་ལ་རེད་ད། ལྷག་བསམ་གྱིས་ག་རེ་ལབ་ཀྱི་འདུག་ཕོ་ཁྱོ་ག་ཡིན་ན་དྲི་བ་བསྐུར་ཤོག་ལབ་ཀྱི་འདུག་བ། ཕོ་ཁྱོ་ག་ཡིན་ན་དྲི་བ་བསྐུར་ཤོག་ལབ་ཀྱི་འདུག་བ། ད་ག་རང་ལ་ང་འབྱོར་སོང་། ང་ལའིབ་དེ་དུས་རང་ཁོ་གི་ལའིབ་ལ་ང་འཛུལ་བ་ཡིན། འཛུལ་ནས་ང་ཡོད། ང་ལ་དྲི་བ་ཡོད་ལབ་ནས་ཀོ་ཤན་ཀོ་ཤན་ཀོ་ཤན་ལབ་ནས་བཞག་ཡིན། ངེད་ཀྱི་དྲི་བ་དེ་བསྐུར་དུས་སྒང་ལ་ཁོ་ང་མཐོང་ནས་གདོན་འདྲེ་མཐོང་བ་ནང་བཞིན་བརླག་སོང་བ། ལྷག་བསམ་ལགས། ང་ཁྱོད་རང་ལ་སྙིང་ནད་ཅི་ཡང་མེད། སྐད་ཆ་བདེན་པོ་ཡིན་ན་བཤད་རོགས་གྱིས། ང་ཚོ་སྤྱི་ཚོགས་དཔེ་འཁྲུག་གི་འདུག་ང་འདི་ལབ་ཡ་ཡིན། ཨོ་བསྟན་འཛིན་ཡེ་ཤེས་ཁྱོད་རང་གི་རྒྱ་མི་ག་རེ་ཟ། རྒྱ་མི་ཨེམ་བྷ་སི་ལ་འགྲོ་ནས་དེ་འདྲས་དེ་འདྲས་དེ་འདྲས་ལབ་ཀྱི་འདུག་བ། སྐུ་མཁྱེན། བསམ་བློ་ཡག་པོ་བཏང་ཨ། ཁྱེད་རང་ཚོ་གི་སྐད་ཆ་བཤད་རྒྱུ་གང་ག་སྡུག་ཅག་མི་འདུག་ཁྱེད་རང་ཚོ་ལ་ང་རྒྱབ་སྐྱོར་100་ཐམ་པ་བྱིན། ང་གང་ཐུབ་ཐུབ་བྱིན། ཡིན་ནའི་ཡང་། ཁྱེད་རང་ཚོ་གི་བྱེད་སྟངས་དེ་ནོར་གྱི་འདུག་ད། དྲ་རྒྱ་སྒང་ལ་སླེབས་ནས་ཏིས། མི་དེ་ཚོ་ངོ་ཤེས་ཀྱི་འདུག་ངེད་ཀྱི་དྲ་རྒྱ་འདི་ག་རེ་མི་སྟོང་ཕྲག་ག་ཚོད་ནས་ཅིག་གི་ཆུ་ཚོད་འདི་ག་ནང་ལྟ་ཡ་འགྲོ་གི་རེད། མི་འདི་ག་གི་ལྟ་འགྲོ་གི་རེད་ལབ་ནས་ཧང་སང་ཡ་ཡོད་མ་རེད་ད། བདེན་པ་འདི་མ་ནེམ་ཐུབ་ཀྱི་མ་རེད་ད། བདེན་པ་འདི་བསུབ་ཐུབ་ཀྱི་མ་རེད་ད། ངས་འདི་ལབ་ཡ་ཡིན། ཁྱོད་རང་ཚོ་གི་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་མི་འདི། ཡག་པོ་བྱེད་ཡ་འདི་ལ་ང་ཐུགས་རྗེ་ཆེ་ཡོད། ཡིན་ནའི་ཁྱེད་རང་ཚོ་གི་བྱེད་སྟངས་ཀྱི་མ་ཀྱི་མ་ལ་ནོར་གྱི་འདུག་ང་འདི་ལབ་ཡ་ཡིན། ཧ་གོ་སོང་བ། ཨ་ནི་འདི་ག་ཚོད་ཀྱི་མ་རེད། ད་ངས་ཁྱེད་རང་ཚོ་ལ། ད་ང་གི་འདི་པི་ལེ་ནིང་མེད། འདི་བྱས་ནས་ང་སྐད་ཆ་འདི་ནས་ཕ་ནས་ཚུར་ང་པུ་ར་ཆོམ་འགྲོ་གི་འདུག་བ། ངས་ལབ་ཡ་སྐད་ཆ་འདི་ད་ག་རང་ཡིན་ཁྱེད་རང་ཚོ་ལ། སུ་གི་ཡིན་ན་སྐད་ཆ་འདི་བཀྲམ་རོགས་གྱིས། ཨོ། ཁྱེད་རང་ཚོ་གི་ཞབས་འདྲེན་ངོ་ཚ་ཡ་མི་འདུག་ལབ་ཀྱི་ད། ང་ངོ་ཚ་མེད། ཞབས་འདྲེན་མེད། ཨོ། ང་ཚོ་ལ་ཨེ་འདྲ་བྱུང་སོང་ལབ་ནས་བུ་མོ་འདི་ཚོ་གི་ཐོན་ཡོང་གི་འདུག་ང་ཐོན་ཡོང་གི་ཡོད། ང་ད་རིང་འདུག་ཐོན་ཡོང་པ་འདི་བུ་མོ་གཞན་པ་འདི་ཚོ་ལ་བློ་ཁོག་བྱས་ནས་ཐོན་རོགས་གྱིས་ལབ་ཡ་ཡིན། ངོ་ཚ་དགོས་ཡ་ཡོད་མ་རེད་ད། ངོ་ཚ་དགོས་ཡ་ཡོད་མ་རེད། ཁྱོད་རང་ལ་ཨེ་འདྲ་བྱུང་ཡ་འདི་འདི་ཁྱོད་རང་གི་ནོར་འཁྲུལ་མ་རེད་ད། ཁོ་ཚོ་གི་ནོར་འཁྲུལ་རེད། ཨོ། ད་ལྟ་འདི་ལབ་ཡ་བྱུང་སོང་། འདི་ཡ་རབས་སྤྱོད་བཟང་གི་བདག་པོ་འདི་ལ། འདི་ལབ་ཡ་བྱུང་སོང་། ཀ་མེན་ནང་ལོགས་ལ། བུ་མོ་འདི་གིས་ང་ལ་བྱུང་སོང་ད་སྐུ་མཁྱེན། ཁྱེད་རང་ཚོ་འདི་འདྲ་བྱས་ན་ཡག་པོ་མི་འདུག་ད་ལབ་ནས། མོ་རང་ཡང་ཐོན་སོང་བ། ང་མཉམ་དུ་མཉམ་དུ་མོ་རང་ཡང་ཐོན་སོང་བ། མོ་རང་ཐོན་དུས་ཁྱེད་རང་ཚོ་ག་རེ་ལབ་ཡིན་པས། ཁྱོད་རང་be safe། ཁྱོད་རང་ལ། ཁྱོད་རང་གི་རྒྱབ་ལ་རྒྱ་མི་རྒྱུག་གི་ཡོད་རེད། ཁྱེད་རང་ལ། འདི་འདྲའི་ལབ་ནས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་སྒང་ལ་རྒྱ་མི་རྒྱུག་གི་ཚུར་སྒང་ལ་རྒྱ་མི་རྒྱུག་གི། ང་ལ་རྒྱ་མི་རྒྱུག་གི་སྔན་མ་ནས་མང་པོ་ལབ་མྱོང་། ཧ་གོ་སོང་ཨ། ང་ལ་མང་པོ་ལབ་མྱོང་རྒྱ་མི་རྒྱུག་གི་ལབ་ནས། རྒྱ་མི་དང་འབྲེལ་བ་མེད། རྒྱ་མི་ཕར་ཞོག་དང་ང་བོད་པ་གི་སྤྱི་ཚོགས་སུ་མཉམ་དུ་འབྲེལ་བ་མེད། རྒྱུ་མཚན་ག་རེ་ལ་ལབ་ན་ཁྱེད་རང་ཚོ་ཚང་མ་གི། ཁྱེད་རང་ཚོ་ཚང་མ་གི་སོ་སོ་རང་དོན་སྒྲུབ་ཡ་ཆེད་དུ། སོ་སོ་རང་དོན་སྒྲུབ་ཡ་ཆེད་དུ། ཁྱེད་རང་ཚོ་གི་མི་བེད་སྤྱོད་བཏང་གི་འདུག་ཧ་གོ་སོང་ཨ། དམངས་གཡང་ལ་མ་གཡུག་ཨ། ཧ་གོ་སོང་ཨ། དམངས་གཡང་ལ་མ་གཡུག་ཁྱེད་རང་ཚོ་ལ་ངས་ལབ་དགོས་ན་སྔན་མ་2008ལ་ཡིན་ནའི་རེད། ད། སོ་ག་རེ་ཟ། ཚོགས་པ་ཚོགས་གཙོ་ཁ་ཤས་ཅིག Save Tibet ག་རེ། Student of Free Tibet གི་ཚོགས་གཙོ། ཨ་ནི་ད་ང་ཚོ་གི་རྡ་རམ་ས་ལ་ལ་ཡོད་མཁན་ད་བསྟན་འཛིན་བརྩོན་འགྲུས་ལགས། ཁོང་ཚོ་ཁོ་རང་ཚོ་གི་སྐད་ཆ་ཅིག་དྲིས་པ་རེད། 2008ལ། ང་ཚོ་ག་རེ་ཟ། བོད་ལ་ཞི་བའི་གོམ་བགྲོད་འགྲོ་གི་ཡིན། ཨ་ནི་ནར་སི་ཡོད་ན་ནར་སི་གི་རོགས་པ་ཡོང་རོགས་གྱིས། ཨེམ་ཆི་ཡོད་ན་ཨེམ་ཆི་གི་རོགས་པ་ཡོང་རོགས་གྱིས། མི་མང་ཚོ་གང་མང་མང་ཡོང་རོགས་གྱིས། བོད་ལ་ང་ཚོ་ཞི་བའི་གོམ་བགྲོད་འགྲོ་གི་ཡིན། འདུག་སེ་ལབ་པ་རེད། འོ་འདི་ལབ་དུས་སྒང་ལ་ངས་ཀྱི་ཁོང་ཚོ་ལ་པར་སོ་ནལ་ཡི་གེ་བྲིས་ནས་ག་རེ་ལབ་ལབ་ན། དམངས་སྐད་མ་བཏང་། དམངས་འདུག་སེ་བེད་སྤྱོད་མ་བཏང་ཨ། ཁྱེད་རང་ཚོ་ལ་དགོས་ན་ང་ཡོང་གི་ཡིན། ཁྱེད་རང་ཚོ་ཤོག་ད། ང་ཡོང་གི་ཡིན་ད། ང་བེད་སྤྱོད་བཏང་། ང་སྲོག་ལ་ཐུག་ན་བས་ནི་གལ་མི་འདུག་ད། ང་ཐོན་གི་ཡིན། འགྲོ་དགོས། ཡིན་ནའི་དམངས་བེད་སྤྱོད་མ་བཏང་རོགས་གྱིས་ལབ། ལན་འདུག་ཨེ། ལན་ཡོད་མ་རེད་ད། ལན་ཡོད་མ་རེད། ང་ཚོ་དམངས་མི་འདི་झुंड में ལབ་ཀྱི་འདུག་ཨ། རྒྱ་གར་སྐད་ལ་མ་སོང་ན་झुंड में जा रहा है ལབ་ཀྱི་འདུག་ཨ། འོ་འདི་འདྲ་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས་སྐུ་མཁྱེན། Raise your black ག་རེ། Flag. Okay, sis. ངོ་ཚ་གི་མི་འདུག་པས། ང་ཚོ་ལ་black flag ལབ་ཡ་འདྲ་བོ། དར་ནག་དར་དཀར་ལབ་ཡ་འདྲ་བོ་དེ་འདྲ་ཡོད་མ་རེད་ད། ཁྱེད་རང་ཚོ་ངོ་ཚ་ཡ་ཁྱེད་རང་ཚོ་ཡོད་པ་ཅིག་གལ་མི་འདུག་ད་ང་I'm not here to fight with you guys here on Face Live མི་འདུག་ངས་ཁྱེད་རང་ཚོ་ལ་ད་ག་རང་ལབ་ཡ་ཡིན། སྐུ་ཞབས་ལགས་ཀྱིས་བུ་མོ་འདི་ལ་ལོ་3ནས་འདིར་བསྡད་ཤག་ད་ལོ་3ཟེར། ཟླ་བ་3ནས་འདིར། ཟླ་བ་3ནས་འདིར་བ་མ་ཟད་ཁོ་གི་རོ་འདི་ཅག་ཨ་ཅོ་བཙོག་པ་ཅིག་གྱོན་ནས་ཡོང་ནས་ད་འདོད་ཚ་བ་ལ་རེད་ལབ་ནས་ཨ་ཅོ་བཙོག་པ་ཅིག་གྱོན་ནས་ཡོང་། བུ་མོ་དེ་གི་ལག་པ་ཟིན་ནས་ཁོ་གི་བརླ་ཤ་ལ་ཕུར། ངོ་ཚ་ལ་དེ་འདྲས་ཁྱེད་རང་ཚོ། སྐུ་ཞབས་ལགས་དེ་གི་བུ་མོ་ང་གཅིག་པོ་མ་རེད་ད། ད་ལྟ་གཞན་པ་དེ་ཚོ་ལ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་ཨ། ཁོ་ཨ་ཅོ་ནང་ལ་ཐོན་འདུག་ཨ། ལབ་ན་འདི་སྒྲུང་འདི་ང་ཚོ་བཟོས་རྒྱུ་མ་རེད་ད། འདི་སྒྲུང་འདི་དངོས་གནས་རེད། ཧ་གོ་སོང་བ། འདི་ག་གཅིག་པོ་ཚད་ཀྱི་མ་རེད། མངའ་རིས་ཚོགས་པ་ཚོ་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ཨ། ཁྱེད་རང་ཚོ་གི་མངའ་རིས་བ་བུ་མོ་གཅིག་ལ་ཁོ་གི་བཙན་དབང་དེ་འདྲས་རང་བཏང་རེད་ད། བསམ་བློ་བཏང་ད། བུ་མོ་དེ་གི་གྲོགས་མོ་དེ་གི་ངའི་ཨ་ཞང་ལ་རྔན་པ་འཁྱེར་རོགས་གྱིས་ལབ་ཤག་བུ་མོ་དེ་ད་ཝིག་ཊིམ་དེ་ཡོད་རེད་བ། ཝིག་ཊིམ་དེ་གི་གྲོགས་མོ་དེ་གི་ཨ་ཞང་དེ་ཁོ་ཐུག་བསྡད་ཤག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཐུག་བསྡད་ཤག་དེ་ལ་རྔན་པ་བཏང་རོགས་གྱིས་ལབ་ནས་ལབ་ཤག་རྔན་པ་འཁྱེར་རོགས་གྱིས་ལབ་ཤག་མོས་ཀྱི་རྔན་པ་འཁྱེར་ནས་འགྲོ་དུས་སྒང་ལ་མཐོང་བ་དང་ར་བུ་མོ་ལ་ཨེ་འདྲ་བྱས་ནས་མོ་ལེསི་བྱས་པ་རེད། འདི་བྱེད་དུས་སྒང་ལ། མི་མཐོང་ཚད་མེད་པ་ལ་མོ་ལེསི་བྱེད་མཁན་མི་དེ། མི་དེ་བུ་མོ་དེ་ཁོ་བ་ལ་ལས་ཀ་བྱེད་དུས་སྒང་ལ་ག་ཚོད་ཐུབ་ཚོད་བཏང་མེད་འགྲོ་ཨ། ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། ཁྱེད་རང་ཚོ་སྙིང་རྗེ་ཡ་རེད་ད། ཨོ། ཁྱེད་རང་ཚོ་དེ་བུ་མོ་དེ་མངའ་རིས་བ་ཅིག་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། ཁོ་སྔོན་མ་སློབ་གྲྭ་ལ་དགེ་རྒན་ལས་རེད་ལབ་ཀྱི་འདུག་ཨ། ང་ཤ་ཚ་གི་འདུག་སྙིང་རྗེ། སློབ་གྲྭ་སྤུ་གུ་དེ་ཚོ་ལབ་མ་ཕོད་ནས་བསྡད་ཡོད་ས་རེད། མ་གཏོགས་སློབ་གྲྭ་བུ་མོ་དེ་ཚོ་ལ་པག་ཀ་ཁོ་གིས་འདི་བྱས་ཡོད་ས་རེད་ད། ཨོ། ངས་ཀྱི་ལབ་ཡ་སྐད་ཆ་དེ་2009་གི་སྐད་ཆ་རེད། 2009། ངས་ཁོ་ལ་ཕོན་བཏང་ནས་ངས་ཀྱི་ང་ཁོ་ལ། ངས་ཀྱི་ག་ཚོད་ལབ་ཐུབ་ཐུབ་ངས་ཀྱི་ལབ་ཡིན། ང་རང་ག་རེ་ལབ་འོ་དེ་ངས་ཁོ་ལ་ལབ་ཡིན། ཚིག་གཅིག་ཚུར་ལབ་སོང་ཡ་ལབ་མ་སོང་། དཔང་རྟགས་བསྟན་ཤོག་ལབ་ཀྱི་འདུག་བ། ངས་ད་ལྟ་ཕེས་བུག་ནང་ལ་ག་ཚོད་བཀྲམ་འདུག་ང་ལ་ཚིག་གཅིག་ཨ་ཅཱརྱ་གིས་ཚིག་གཅིག་ལབ་མཁན་འདུག་བས། ཁྱོད་ང་ལ་དེ་འདྲའི་ག་རེ་ཟ་བརྡབས་ནས་ངས་ཁྱོད་ལ་བཞག་གི་མེད་ལབ་ཡ་དེ་འདྲ་ལབ་འདུག་བས། ལབ་མི་འདུག་བ། ཚེ་བརྟན་དོན་གྲུབ་ཁྱེད་རང་གིས་ག་རེ། འདི་ག་རེ་ཟ། ཁྲིམས་ལ་སྐྱེལ་གྱི་ཡིན་ལབ་ཀྱི་འདུག་བ། འཁྱེར་ཤོག Bring it on. འཁྱེར་ཤོག་ཨ། ཞེད་ཀྱི་མི་འདུག་འཁྱེར་ཤོག་ཨ། ང་ལ་ད་ག་རང་དགོས་ཀྱི་ཡོད། ང་ལ་དགོས་ཡ་ད་ག་རང་ཡིན། ཧ་གོ་སོང་བ། ཨ་ནི། ད་ལྟ་ག་རེ། ད་ཁྱེད་རང་ཚོ་གི་དྲ་རྒྱ་ནང་ལ་གཟིགས་རོགས་གྱིས་ལབ་ན་རོ། ད་ཁྱེད་རང་ཚོ་ག་པར་ག་པར་འགྲོ་དགོས་ཡོད་མཐོང་གི་ཡོད་ས་རེད། ང་ད་ལྟ་འདི་དུས་ཚོད་རག་སོང་ན་ལའིབ་ཚར་བ་དང་རྗེས་ལ་མི་འདས་ཁོ་རང་ཚོ་གི་བྱེད་ཤེས་གང་ཚ། ཁོ་རང་ཚོ་གི་ང་ལ་ག་རེ་ག་རེ་ལབ་འདུག་ག་འདྲས་ག་འདྲས་བྱེད་འདུག་འདི་ཕབ་ཐུབ་ན་ཕབ་ཀྱི་ཡིན། ཁྱེད་རང་ཚོ་ནང་ནས་སུ་ལྟད་མོ་ལྟ་བསྡད་ཡོད་ན་མི་འདས་ང་ལ་རོགས་པ་བྱེད་མཁན་ཡོད་ན་རོགས་པ་བྱེད་རོགས་གྱིས། ང་ཚོ་སྐད་ཆ་ག་རེ་ག་རེ་བྱུང་འདུག་ག་རེ་ག་རེ་བྱུང་མི་འདུག་ཝོའི་སི་རི་ཀོར་ཌིང་འདི་ཚོ་ཁྱེད་རང་ཚོ་གི་མར་བཀྲམ་རོགས་བྱེད་ཨ། ངས་དྲང་པོ་བཤད་འོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་རིང་། གྲྭ་པ་གི་ཆས་ལ་གྲྭ་པ་འདི་ཚོ་ཚང་མ་ང་ལ་ཁྲོ་ལངས་སོང་ན་དགོངས་དག་དགོངས་དག་དགོངས་དག་མངའ་རིས་ཚོགས་པ་ཚོ་ཁྱེད་རང་ཚོ་གི་པར་ཊི་ཨི་ཝེན་ཊི་ལ་བརྡབ་འཁྲུག་ཕོག་སོང་ན་ང་དགོངས་དག་ངེད་ཀྱི་མི་དེ་མེད། པད་མ་འབྱུང་གནས་ལགས་ཁྱེད་རང་ང་ཞེ་དྲག་ཧ་གོ་གི་མེད། ཁྱེད་རང་གི་སྐོར་ལ། ཡིན་ན་ཡང་ཁྱེད་རང་གི་གདོང་པ་དེ་མཐོང་མྱོང་མྱོང་ར་ཞིག་འདུག་ལོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ང་མཇལ་མྱོང་བྱུང་སོང་། ཁྱེད་རང་གི་མིང་ལ་མར་ས་ལ་བབས་སོང་། མར་བྲུས་སོང་། ཨ་ནི་ས་ལ་མར་བརྡབས་སོང་ལབ་ན་ང་དགོངས་དག་བོད་པ་ཚང་མ་ལོ། བུ་མོ་ཚང་མ་ལོ། སྐྱེ་དམན་ཚང་མ་ལོ། སྐྱེ་དམན་ཁ་སང་སྐྱེ་དམན་ཁ་ཤས་ལབ་ཀྱི་འདུག་བ། ང་ཚོ་པར་ཊི་བཏང་གི་ཡོད་དོ་ལབ་ཀྱི་འདུག་བ། དེ་ཚོ་ལ་ཐུགས་རྗེ་གཟིགས། ཁྱེད་རང་ཚོ་ལ་སེམས་པ་ལ་ན་ཟུག་བྱུང་སོང་ན་དགོངས་དག་ང་ཚང་མ་ལ་དགོངས་དག་ཁྱེད་རང་ཚོ་ཚང་མ་གི་ན་ཚ་དེ་ངས་འཁྱེར་རོགས་བྱེད་དགོས། ཁྱེད་རང་ཚོ་ཚང་མ་གི་སྡིག་པ་དེ་ངས་འཁྱེར་རོགས་བྱེད་དགོས་ཨ། ངས་འཁྱེར་རོགས་བྱེད་དགོས། ང་ད་ལྟ་བར་དུ་སྒོམ་བསྡད་ཡིན། ད་འདོད་ཡིན་ན་ངས་སྒོམ་དགོས་ཨ། ངས་ཚང་མ་གི་ངས་བོད་སྤྱི་ཚོགས་ཀྱི་ན་ཚ་གང་ཚ་ངས་འཁྱེར་རོགས་བྱེད་དགོས། འཁྱེར་ཐུབ་ཀྱི་ཡོད་ན། ཡིན་ན་ཡང་ངས་ཀྱི་དམིགས་ཡུལ་དེ་ཁྱེད་རང་ཚོ་ལ་ཞབས་འདྲེན་ཞུ་ཡ། ཁྱེད་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་མར་ཕབ་ཡ། སྤྱི་ཚོགས་ནང་ལ་བརྡབ་གསིག་འཁྲུག་ཡ་འདི་འདྲས་མེད་ད། ངས་ལབ་དགོས་ཡ་ཚང་མ་ལོག་ལ་ངས་པ་རའི་ཝེཊ་མེ་སེ་ཇི་བཏང་ནས་སྐུ་མཁྱེན། དེ་འདྲའི་ཐུགས་རྗེ་ལེགས་འབུལ་སྤྲད་དགོས་ཡ་མི་འདུག་དེ་འདྲའི་ག་རེ་བྱས་ལབ་ན་ཁོ་གི་བྱེད་སྟངས་ཨེ་འདྲ་ཡོད་རེད། མང་པོ་ཅིག་ཡོད་རེད། དེ་འདྲའི་ལབ་ནས་ངས་ཁོ་ཚོ་ལ་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུ་དུས་སྒང་ལ་ཚུར་སྒང་ལ་ང་ལ་ལན་འདི་འདྲའི་ནག་པོ་འདྲ་བོ་ཅིག་བརྒྱབ། ནག་པོ་ཚིག་གི་མ་རེད། ང་གཅིག་པུ་ལ་ཕོག་ཡ་འདྲ་བོ་ཅིག་སྐད་ཆ་ཡིན་ན་ང་མཚམས་བཞག་ས་རེད། ངས་ཀྱི་ཁོ་རང་ཚོ་ལ་གང་ཡག་ཡག་བྱས་ནས། གང་ཡག་ཡག་བྱས་ནས་ཁོ་རང་ཚོ་ལ་ཁྱོད་རང་ཚོ་སྐད་ཆ་ཡག་པོ་བཤད་འདུག་ངས། སྐད་ཆ་ཡག་པོ་བཤད་དུས་ངས་འདི་ཚོ་ཁྱོད་ཚོ་ནག་པོ་ཆགས་ཀྱི་རེད། མཉམ་དུ་ཁོ་ཚོ་མཉམ་དུ་བྲོས་འགྲོ་གི་རེད་ད། ཁྱོད་རང་ཚོ་གཟབ་གཟབ་གནང་རོགས་གྱིས། ངས་འདི་ལབ་འདི་ལབ་དུས་སྒང་ལ་ཁོ་ཚོས་ང་ལ་པུ་རུབ་ཁྱེར་ཤོག་ལབ། པུ་རུབ་ཁྱེར་ཡོང་དུས་པུ་རུབ་ང་གི་ཡོད་ལབ་ཀྱི་ལབ་ཀྱི་ལ་པུ་རུབ་ཐོན་སླེབས་སོང་ཨ། པུ་རུབ་ཐོན་སླེབས་སོང་ཨ། ངོ་ཚ་ཡ་མེད་ཀྱི་པུ་རུབ་ཐོན་སླེབས་སོང་ཨ། ཁྱོད་ཚོ་ག་འདྲ་དཀའ་ཡིན་པས། ཇེ་མར་སན་ངོ་ཚ་གི་མི་འདུག་པས། ཞབས་འདྲེན་ས་ལ་ཁྱོད་ཀེམ་ར་མེན་རེད་འདུག་ཨ། འདི་མི་དེ་གི་མི་ཡ་རབས་བཟང་སྤྱོད་མི་དེ་གི་རྒྱབ་ལ་ཁྱོད་ཀེམ་ར་མེན་ཁྱོད་རེད་འདུག་ཨ། ད་གཞི་ནས་ཧ་གོ་སོང་། ད་འདོད་ང་ཁྱོད་རང་ཕོ་ཁྱོ་ག་ཡིན་ན་ཇི་ད་ཁྱོད་རང་ལབ་རྒྱུ་དེ་ཁྱོད་ག་རེ་ལབ་ཡིན་པས། ཊི་ཀེཊ་50་ཡོད། ཊི་ཀེཊ་གོང་ཆེན་པོ་ཡིན། ཁྱེད་རང་གི་པུ་རུབ་སྟོན་ཤོག་དང་ང་ཚང་མ་ཨི་ཝེན་བཞག་གི་ཡིན་ལབ་ཡིན་པ། བཞག་ཡིན་པས། ཁྱོད་རང་ཕིལ་ཊར་བྱེད་མཁན་ཁོ་རང་ཁྱོད་རང་རེད་འདུག་ཨ། ཁ་ཅིག་ན་ན་པོ་སི་ཊི་གི་ཨོ་ཐོར་འདི་ཁྱོད་རང་རེད་འདུག་ཨ། ཀོ་མེན་ཊི་ཚང་མ་ཁྱོད་རང་གིས་ཕིལ་ཊར་བྱེད་ཡིན་པ། ཁྱོད་རང་ངོ་ཚ་གི་མི་འདུག་པས་ཨ། ང་བུད་མེད་ཚང་མ་ལོ་ལ། ང་རང་ཚོ་གི་མ་འོངས་པ་གི་གཞོན་སྐྱེས་ལ་ང་དོགས་པ་ཙམ་ནས་མེད་ཀྱི། ངས་ ག་ལ་ཞེན་ཁོག་ཞེ་པོ་ཡོད། ང་རང་ཚོ་བོད་པ་ཕོ་གསར་མོ་གསར་ཚང་མ་ལོག་ལ་ཞེན་ཁོག་ཞེ་པོ་ཡོད། ངས་ཁྱོད་རང་ཚོ་ལ་འདི་ལབ་ཡ་ཕྱིན། སྔོན་མ་ཚ་ཚ་བ་ཚ་ཚ་རེད། ང་ཚོ་གི་པ་ཕ་ཨ་མ་གི་སྐབས་ཀྱི་སྒྲུང་དེ་ཚོ་གང་ག་ཚ་ཚ་བ་རེད། ཁོ་རང་ཚོ་གི་སྐབས་ལ་ག་རེ་བྱུང་ན་བྱུང་ཚར་བ་རེད། སྒོ་སྒང་ལ་འགོ་ཁྲིད་ག་འདྲས་ཅིག་བསྡད་ཀྱི་ཡོད་ན་ཚ་ན་ཚ་ཚ་བ་རེད། ང་ཚོ་གི་སྐབས་ལ་ང་ཚོ་འདི་འདྲའི་འདྲ་བོ་ཅིག་མྱངས་སོང་ད། ཁྱེད་རང་ཚོ་ཡིན་ནས་ཁྱེད་རང་ཚོ་མ་འོངས་པ་ལ་སུ་དང་སུ་མི་དགོས། སྲིད་སྐྱོང་མི་དགོས། སྲིད་སྐྱོང་མི་དགོས། འདི་སྤྱི་འཐུས་མི་དགོས། འདི་ནང་ལ་ག་རེ་སུ་ཐོན་པ་ཡིན་ནས་ཁྱེད་རང་ཚོ་སྐུ་མཁྱེན་དྲང་པོ་དང་ཡག་པོ་བྱེད་རོགས་གྱིས་ཨ། ཁྱེད་ཚོ་སློབ་སྦྱོང་ཡག་པོ་བྱས་ནས་འདི་འདྲའི་རྐུབ་བཀྱག་དེ་ཚོ་ཟིན་རོགས་གྱིས་ཨ། ང་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་གཅིག་པོ་མ་རེད། ད་ལྟ་ང་ཚོ་འདྲ་བོ་ཡིན་ན་རོ། ང་འདྲ་བོ་ཡིན་ན་ཐོན་གྱི་འདུག་ཨ། ད་ནད་པ་ཁ་ཤས་ཅིག་ཡིན་ན་ཝིག་ཊིམ་ཁ་ཤས་ཅིག་ཡིན་ན་ཁོ་ཚོ་ཐོན་གྱི་འདུག་ཨ། ཡིན་ནའི་ངེད་ཀྱི་ཕ་གི་ནང་ལ་མིང་བཀོད་རྒྱུ་དེ་ཚོ་ཁོ་ཚོ་ཐོན་གྱི་འདུག་བས། ཐོན་གྱི་མི་འདུག་ཨ། དེ་ཚོ་བསམ་བློ་ཡག་པོ་གཏོང་རོགས་གྱིས། ག་རེ་བྱས་ནས་ལབ་ན་ང་རང་ཚོ་གི་སྤྱི་ཚོགས་དེ་ཨ་ལས་དང་པོ་ཁ་ཕྱེ་དགོས་འདུག་ང་རང་གི་སྤྱི་ཚོགས་དེ་གི་ང་ཚོ་མི་མར་མནན་ནས་མནན་ནས་མི་འདས་མནན་ནས་ཐོན་ཡ་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད་ད། ང་ཚོ་འདྲ་བོ་ཅིག་ཡིན་ན་ང་ཤི་ལོང་ཡིན། ང་ཚོ་གི་འདི་སྐད་ཆ་འདི་ཤི་ལོང་གི་བུད་མེད་ཚོགས་པ་ལ་མ་ལབ་པ་མ་རེད། བུད་མེད་ཚོགས་པ་ལ་ལབ་པ་རེད་ད། ང་བུད་མེད་ཅིག་རེད་ད། ང་ཚོ་བུད་མེད་ཚོགས་པ་ལ་རེད། བུད་མེད་ཚོགས་པ་ང་ཚོ་ག་ལ་རེད། ངོ་ཚ་ཡ་སྐད་ཆ་རེད་ད། འདི་ཚོ་སྐད་ཆ་འདི་ཚོ་ཁོ་ཡིན་ན་སྐུ་ཞབས་ལགས་རེད་ད། ཁྱོད་རང་ག་འདྲས་བྱས་ནས་མཛུབ་གུ་བཙུགས་གི་ཡིན་པས་ལབ་རེད། ད་ག་རེ་སྐུ་ཞབས་ལགས་ཡིན་ན་ག་རེ་ཁོ་ལ་འདོད་ཆགས་ཡོད་མ་རེད་པས། ཁོ་འདོད་ཆགས་ཀོན་ཊོལ་མ་ཆགས་ར། འདི་གང་ལ་འདི་གང་ལ་ཁ་ཚིག་ཀོ་མེན་བྱེད་མཁན་ཅིག་གིས་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། འདི་མི་ཚང་མ་ལ་ཌི་ཛ་ཡར་ཡོད་རེད་ལབ་ཀྱི་འདུག་ཁོ་ཌི་ཛ་ཡར་ཡོད་ན་ཁོ་གྲྭ་ཆས་དེ་མར་ཕུད་རོགས་གྱིས། ངེད་ཀྱི་འབོད་སྐུལ་དེ་ད་ག་རང་ཡིན། གྲྭ་པ་ཚོ། དགེ་འདུན་པ་ཚོ། སྐུ་ཞབས་ལགས་ཚོ། གྲྭ་ཆུང་ཚོ་ཚང་མ་ལ་བསྡོམས་ནས་ཁོ་ལ་གྲྭ་ཆས་གོན་ཡག་གི་ཐོབ་ཐང་མེད་ད། ཁོ་ལ་གྲྭ་ཆས་གོན་ཡག་གི་ཐོབ་ཐང་མེད། གྲྭ་ཆས་ད་ག་རང་གོན་ནས་wolf in a sheep skin ལབ་ཀྱི་འདུག་བ། ཁོ་གྲྭ་ཆས་ད་ག་རང་གོན་ནས་བུ་མོ་མང་པོ་ཅིག་ལ་མོ་ལེས་བྱས། མོ་ལེས་མ་བྱས་པ་མ་ཟད་ཧ་རེས་བྱས། ཧ་རེས་བྱས་པ་མ་ཟད་ད་འདོད་ཕར་ཁ་རྡུང་བཏང་ནས་ཁོ་ལ་ཕར་ཚུར་བྱས་སོང་ལབ་ཡ་འདྲ་བོ་དེ་འདྲ་གི་ཧམ་རྫུན་དེ་འདྲའི་བཤད་ནས་ཁོ་འགྲོ་བསྡད་མཁན་མི་དེ། ཁོ་གྲྭ་ཆས་ཅིག་གོན་ནས་ཁོ་སེབ་ཆགས་ཀྱི་ཡོད་རེད་ད། ཁོ་ལ་གྲྭ་ཆས་གོན་ཡས་ཀྱི་ཐོབ་ཐང་མེད། ང་ཡང་སེ་ཡང་སེ་བཤད་དགོས་མི་འདུག་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཚར་རེད། ཁྱེད་ཚོ་གྲྭ་ཆས་གོན་མཁན་དེ་ཚོ་ཁྱེད་རང་ཚོ་འདི་འདྲས་ཡིན་པ་ཡིན་ན་གྲྭ་ཆས་དེ་མར་ཕུད་བཞག་རོགས་བྱས་ལབ་ནས་ང་ཧང་སང་གི་འདུག་ད། ང་ཧང་སང་གི་འདུག་ཧ་གོ་སོང་བ། ཁོ་གྲྭ་ཆས་ཅིག་གོན་ནས་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ག་འདྲས་འགྲོ་གི་ཡོད་རེད་ལབ་ནས། ང་འདྲ་བོ་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ་ཊི་ཝི་ནང་ལ་མཇལ་གི་འདུག་ཊི་ཝི་ནང་ལ་མཇལ་བ་ཙམ་གྱིས་དཔེ་འདོད་པ་ཁེངས་ཀྱི་འདུག་ང་འགྲོ་ཕོད་ས་མ་རེད་ད། རྒྱལ་བ་རིན་པོ་ཆེ་ང་ཚོ་མི་ཡིན་ཙང་ང་ཚོ་མི་གང་ག་རེད་བ། ང་ཚོ་ལ་གྲིབ་ཡོད་རེད། འདོད་ཆགས་ཆགས་པ་དེ་འདྲས་ཡོད་རེད། ང་ཚོ་ལ་འདི་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་འགྲམ་ལ་སུ་ཡིན་ནའི་བཅར་ཆོག་ཆོག་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་དཔེ་རྩ་ཆེན་པོ་རེད་ད། ཧ་གོ་སོང་བ། འདི་འདྲའི་འདྲ་བོ་མི་དེ་ཚོ་མི་འདས་ག་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གི་འགྲམ་ལ་འཁོར་གྱི་ཡོད་རེད་ལབ་ནས་ངས་ད་ལྟ་དྲན་གྱི་འདུག་འདི་མི་སྐམ་པོ་འདུག་ཡ་རབས་སྤྱོད་བཟང་བདག་པོ་དེ། ཁོ་ཁ་སང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གི་འདུག་བ། ངོ་ཚ་གི་མི་འདུག་བས། ངོ་ཚ་གི་མི་འདུག་བས། ཁྱོད། ཁྱོད་རང་ཡ་རབས་སྤྱོད་བཟང་འདྲ་བོ་ཁྱིས་ང་ལ་བརྙས་བཅོས་དེ་འདྲ་རོ་ན་ཞིག་བཤད། བོད་ཡིག་ལ་སྐད་ཆ་དེ་ཚོ་དྲིས་ནས། ཡང་སེ་ཡང་སེ་ང་ལ་ཧ་རེས་བྱས་ནས། ད་འདོད་ཁྱེད་རང་ཚོ་ག་རེ་ཟ། རྒྱལ་བ་རིན་པོ་ཆེ་གི་མདུན་ལ་བརྟན་བཞུགས་ཕུལ་ཡ། སྐྲག་མ་སོང་། ཞེད་མ་སོང་། ཁྱེད་ཚོ། ངོ་ཚ་གི་མི་འདུག་ཨེ་ཁྱེད་ཚོ། དཀོན་མཆོག་མཁྱེན། རྒྱལ་བ་རིན་པོ་ཆེ་ཁོ་རང་དཔེ་ཐུགས་སེམས་སྤྲོ་ཤག་དེའི་ཉིན་མོ་དེ་མཁྱེན་གྱི་ཡོད་ས་མ་རེད་བ། ཁོ་རང་གིས་སྔོན་མ་ནས་གསུངས་ཚར་རེད། ང་འཛུགས་སྐྲུན་སྟོན་ཤོག་ལབ་ན་ང་ལ་སྟོན་ཡ་མེད་ད་ལབ་ནས། དེ་ང་ཚོའི་གི་ལས་འགན་རེད་ད། ང་ཚོ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལགས་ལ་རེ་བརྒྱབ་ནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་རེ་བརྒྱབ། རྒྱལ་བ་རིན་པོ་ཆེ་གིས་བྱེད་དགོས་ཡ་ཚང་མ་བྱས་ཚར་རེད། དེ་ཁྱོད་དང་ང་གི་ལས་འགན་རེད་ད། ང་ཚོ་སྤྱི་ཚོགས་ཀྱི་ག་པར་འགྲོ་གི་འདུག་མི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་འདིར་ཕེབས་ནས་གསུངས་ཚར་རེད་ད། ད་ངས་ཁྱོད་ཚོ་ལ་རྩིས་སྤྲད་བཞག་ཡོད། སྤྱི་ཚོགས་འདི་ག་པར་འཁྱེར་མ་འཁྱེར་ཁྱོད་རང་ཚོ་གི་ལག་པ་ལ་རེད་ད། ཁྱོད་རང་ཚོ་བསམ་བློ་བཏང་རོགས་གྱིས། དེ་འདྲ་གསུངས་བཞག་ཡོད་རེད། ཧ་གོ་སོང་བ། ད་ག་ནང་བཞིན། ཁྱེད་རང་དང་ངེད་ཀྱི་ལས་འགན་ཆགས་ཀྱི་ཡོད་རེད་མ་གཏོགས། ད་འདོད་ཡིན་ནའི་ལ་རྒྱལ་བ་རིན་པོ་ཆེ་ཁ་ཤས་ང་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཡི་གེ་བྲིས་དགོས་རེད། ང་ཁ་སང་ཉི་མ་གཅིག་མཚན་གང་བྲིས། ཡི་གེ་བྲིས། ཡི་གེ་དཔེ་མང་པོ་བྲིས། བཏང་ན་བཏང་ནུས་ཀྱི་འདུག་བས་ལབ་ན་ང་བཏང་ཕོད་ཀྱི་མི་འདུག་ག་རེ་བྱས་ལབ་ན་ང་ནང་ལ་ཕ་མ་རྒན་གོག་གཉིས་ཡོད། ང་ཕ་མ་གཉིས་ལ་ངའི་སྐད་ཆ་དེ་ཚོ་ལབ་ཀྱི་མེད། ངའི་སྐད་ཆ་དེ་ཚོ་གང་ཐུབ་ཐུབ་ང་ཁོང་ཚོ་ལ་སྦས་ཀྱི་ཡོད། ག་རེ་བྱས་ལབ་ན་ཁོང་ཚོ་གི་ལོ་གཅིག་ལྟ་ད། དེ་འདྲའི་ལོ་ལ་ང་ཁོང་ཚོ་སྙིང་རྗེ་ག་དུས་ཡིན་ནའི་ཆོས་བྱེད་ནས་བསྡད་མཁན་མི་ལ་ང་ཚོ་གི་ཌིས་ཊརབ་བྱེད་ཐུབ་ས་རེད་པས། རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ང་ཚོ་དགུང་ལོ་འདི་ལ་ང་ཚོ་འདི་འདྲས་བྱས་ནས་སྐད་ཆ་ལ་འབོད་སྐུལ་ཞུ་དགོས་ཡ་རེད་པས། ཁྱོད་དང་ང་ཚོ་གི་ལས་འགན་རེད་ད། དེའི་ལས་ཀ་དེ་ག་པར་འགྲོ་གི་འདུག་ག་པར་འགྲོ་གི་མི་འདུག་སྐུ་མཁྱེན། ཐུབ་བསྟན་ཐོགས་མེད་ཀྱི་འོག་ལ་ཡིན་ན་ཡང་རེད། ལྷག་བསམ་གྱི་འོག་ལ་ཡིན་ན་ཡང་རེད། བསྟན་འཛིན་ཡེ་ཤེས་ཀྱི་འོག་ལ་ཡིན་ན་ཡང་རེད། ད་བསོད་ནམས་ཊོ་རོན་ཊོ། ཁོ་གི་འོག་ལ་ཡིན་ནའི་རེད། ད་གཏམ་ཚེ་ལགས་ཀྱི་འོག་ལ་ཡིན་ནའི་རེད། སུ་གི་སུ་དང་སུ་མོ་གོ་གི་ཕོ་ལོ་ཝར་ཡིན་ན་རོ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། དེ་ལ་ལབ་དུས་ག་ལ་དེ་དེ་རེད། ཕར་ལབ་དུས་ག་ལ་ཕ་ཕ་རེད་ལ་འགྲོ་མ་བསྡད་པ་བྱས། དངོས་ཡོད་གནས་ཚུལ་སྒང་ལ། དེ་དེ་རེད། ཕ་ཕ་རེད་ལབ་ནས་མ་ལབ་པ་བྱས། བོད་དོན་སྐོར་ལ་སླེབས་དུས་སྒང་ལ་བོད་དོན་རང་རེད་ད། ང་བོད་པ་མ་རེད་པས། ཕ་གི་བུ་མོ་གཞན་པ་དེ་བོད་པ་མ་རེད་པས། ཝིག་ཊིམ་གཞན་པ་དེ་ཚོ་བོད་པ་མ་རེད་པས། ཁྱེད་རང་ཚོ་ཚང་མ་ཧ་གོ་གི་འདུག་བ། ཝིཊ་ནེས་ང་ཡོད། ང་ཧ་གོ་གི་འདུག་ང་ར་མེཤ་མར་ཀེཊ་ལ་ཡོད་ལབ་ཀྱི་འདུག་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་རང་ལབ་རོགས་གྱིས། ཁྱེད་རང་གོ་སོང་བ། གོ་བ་དེ་གོ་སོང་། མཐོང་བ་དེ་མཐོང་སོང་། ཨ་མེ་རི་ཀ་ལ་ཡིན་ན། You see something, say something ལབ་ཀྱི་འདུག་བ། འདི་ག་རང་རེད་ད། ད་ང་གཞན་པ། བསྟན་འཛིན་ཀུན་དགའ་ཁྱེད་རང་ག་པར་ཡོད་ན་ལབ་རོགས་གྱིས། བསྟན་འཛིན་ཀུན་དགའ་ཁྱེད་རང་ག་པར་ཡོད་ན་ལབ་རོགས་གྱིས། ཚེ་བརྟན། ཁྱེད་རང་སྤོན་ཊ་གཞིས་ཆགས་ནས་ཡིན་པ། ཁྱེད་རང་ལྡི་ལི་ལ་ང་ཚོ་མཉམ་དུ་ཡོད་བ། ཁྱེད་རང་གནས་ཚུལ་འདི་ཧ་གོ་གི་ཡོད་བ། ཁ་གསང་རོགས་གྱིས། ལབ་རོགས་གྱིས། ད་རེས་ཐེངས་དང་པོ་ཅིག་ལབ་རོགས་གྱིས། ཁྱེད་རང་ཚོ་འདི་འདྲ་མ་ལབ་པ་ཡིན་ན། ཁྱེད་རང་ཚོ་དང་ང་ཚོ་ཚང་མ་ང་ཚོ་གི་མི་རབས་འདི་ང་ཚོ་ཕུང་འགྲོ་གི་འདུག་མ་འོངས་པ་གི་ཡོང་མཁན་སྤུ་གུ་འདི་ཚོ་ལ་ང་ཚོ་སྤྲད་ཡ་གང་ཡང་ཡོད་མ་རེད་ད། ང་འདྲ་པོ་ཅིག་ཡིན་ན་ང་ལ་སྤུ་གུ་མེད་ད། ཡིན་ན་ཡང་། ང་བྱང་སེམས་ང་འདི་ང་རང་ཚོ་སྤྱི་ཚོགས་ལ་སྙིང་རྗེ་དང་ཤ་ཚ་གི་འདུག་ང་ཚོ་སྤྱི་ཚོགས་འཁྲུག་དུས་སྒང་ལ་ང་སྐྱིད་པོ་མི་འདུག་ཡིན་པ་དེ་ཡིན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། མེད་པ་དེ་མེད་པ་ང་ལབ་ཀྱི་ཡོད། ང་འདི་ལྟ་ཐུབ་ཀྱི་མི་འདུག་དེ་ཁྱེད་རང་ཚོ་ང་ལ་ག་རེ་ལབ་ན་ལབ། དེ་ང་ལ་ཁྱད་པར་སྤུ་ཙམ་མི་འདུག་ཡིན་ན་ཡང་ལབ་དགོས་ས་ལ་ལབ་ཀྱི་ཡོད། ཧ་གོ་སོང་བ། ཐོན་ཡ་ལབ་དེ་དེ་ག་ཐོན་ཡ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྙིང་རྗེ་མ་ཐོན་ཡ་ལབ་དེ་ལ་དཔེ་ཐོན་དགོས་རེད་ཐོན་དགོས་རེད་ལབ་དུས་སྒང་ལ། ག་རེ་བྱེད་ཀྱི་ཐོན་ཡ་ཅིག་འདུག་ཨ། དེ་འདྲའི་ང་མ་རེད་ད། ཧ་གོ་སོང་ཨ། དེ་བསམ་བློ་ཡག་པོ་བཏང་རོགས་བྱེད་ཨ། ངས་ད་ལྟ་ལབ་ཀྱི་ཡོད་ད་ཁྱེད་རང་ཚོ་ལ། ད་ད་ལྟ་ངས་ད་ག་ལའིབ་ནང་རང་ངས་ཐེངས་མང་པོ་ལབ་ཚར་ཡིན། ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐུ་ཞབས་ཀྱི་མིང་ནས། ཁོ་རང་ན་བཟའ་དམར་པོ་མཆོད་ཀྱི་འདུག་ཨ། དེ་གི་སྒང་ནས་དེ་གི་ཐོག་ནས། ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ན་བཟའ་དམར་པོ་མཆོད་ཡས་ཀྱི་ཐོག་ནས་ཡིན་ན་འདྲ། བོད་པའི་གི་མིང་ཐོག་ནས་ཡིན་ན་འདྲ། སྤྱི་འཐུས་པར་ལི་མེན་སྤྱི་ཚོགས་ག་རེ་རེད་འོང་འདི་གི་ཐོག་ནས་ཡིན་ན་འདྲ། ཨ་ནི་ང་ཚོ་བོད་པ་ཡིན་པའི་ཆ་ནས་ཡིན་པ་ཡིན་ན་འདྲ། ཁྱོད་ཚོ་མངའ་རིས་པ་ཕྱོགས་ནས་མངའ་རིས་ཡིན་པ་ཡིན་ན་འདྲ། དེ་ད་རིང་དབ་ཏ་སི་སི་རྡོ་སྦིས་ཀྱི་སྐུ་ལྟ་ནང་བཞིན་ང་རྡུང་གི་འདུག་བ། འོང་འདི་ཆགས་དགོས་རྒྱུ་མཚན་འདི་རི་ཟན་འདི་རེ་སི་པོན་སི་བལ་འདི་ཚང་མ། མངའ་རིས་ཀྱི་ཚོགས་གཙོ་དེ་ཡིན་ད། མངའ་རིས་ཀྱི་ཚོགས་གཙོ་ཁོ་གི་སྐྱེ་དམན། བསྟན་འཛིན་ཇེ་མར་སན། བསྟན་འཛིན་ཡེ་ཤེས། བསོད་ནམས་ཊོ་རོན་ཊོ། ཨ་ནི་བསྟན་འཛིན་ལུང་དག་ཨ་ནི། གཏམ་ཚེ་ལགས་ལ་ད་ངས་འབོད་སྐུལ་ཞུ་ཡིན། གཏམ་ཚེ་ལགས་ཀྱིས་ང་ལ་རོགས་པ་ཡང་བྱེད་དགོས་ལབ་སོང་། ཧ་གོ་སོང་བ། ཡིན་ནའི་ཁོ་རང་ལ་དཔེ་དཀའ་ངལ་མང་པོ་འཕྲད་ཤག་ཧི། ཁོ་རང་གིས་ཁ་སང་ང་ལ་voice recording, voice message ནང་ལབ་ཀྱི་འདུག་ང་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་འདི་ངས་ཕྱིར་འཐེན་རྒྱག་ན་རྒྱག་ཐུབ་ཀྱི་མི་འདུག་འཐེན་ན་འཐེན་ཐུབ་ཀྱི་མི་འདུག་ཨི་མེ་ཇིན་བྱེད་ད། ཁོ་གིས་ང་ལ་ལའིབ་བི་ཌི་ཡོ་བྱེད་དགོས་ལབ་ཡ་འདི་ཏ་རིག་སྤྱི་ཟླ་10པའི་ཏ་རིག་10ལ་རེད། Which is ཁྱེད་རང་ཚོ་གི་ཨི་ཝེན་གྱི་རྗེས་ལ་རེད་ད། ང་ཡིན་ནའི་འགྲིག་གི་འདུག་ལབ་ཡིན། ག་རེ་ལབ་ན་ངེད་ཀྱི་དམིགས་ཡུལ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཞབས་འདྲེན་ཞུ་ཡ་མེད་ད། ཁྱེད་རང་ཚོ་མངའ་རིས་པ་ཚོ་གི་པར་ཊི་འདི་འཕྲོ་བརླག་བཏང་ཡ་མེད་ད། ཧ་གོ་སོང་བ། ང་ང་རང་གི་མོ་ལེས་ཆགས་རྒྱུ་གི་སྐད་ཆ་འདི་ང་བཤད་ཡ་ཡིན། ཧ་གོ་སོང་བ། ཡིན་ན་ཡང་ཁོང་ཚོ་སྡེ་ཚུགས་མེད་ནི། ཁོ་རང་ཚོ་གི་སྡེ་ཚུགས་མེད་པའི་རྐྱེན་གྱིས་ད་རིང་དེ་བ་ལ་ཐུག་པ་རེད་ད། ངས་འོང་དེ་ལབ་ཡ་བྱས་སོང་། ཧ་གོ་སོང་བ། ད་ད་ལྟ་ཁྱོད་ཚོ་གིས་ང་ལ་དཔང་རྟགས་འཁྱེར་ཤོག་དཔང་རྟགས་འཁྱེར་ཤོག་ལབ་ཀྱི་འདུག་དཔང་རྟགས་ཌི་ཊེལ་ལ་བཏོན་པ་ཡིན་ནའི་ཁྱོད་ཚོ་ག་རེ་བྱེད་ཡ་ཡོད། མི་བུ་མོ་གདོང་སྟོན་ནི་ཁྱོད་རང་ཚོ་ཞབས་འདྲེན་ཅིག་ཞུ་ཡ་རེད། བུ་མོ་དེ་ངོ་ཚ་ཡ་ཅིག་རེད། མི་ཚེ་གང་བསྡད་དུས་གང་ལ་མོ་གི་དཔྲལ་ཀོ་གང་ལ་ཨོ་དེ་འདྲས་ཅིག་བྱུང་བ་རེད་ལབ་ནི་ལབ་ཡ་ཅིག་རེད་མ་གཏོགས། ཁྱོད་རང་ཚོ་ལ་ག་རེ་བྱེད་ཡ་ཡོད། ངས་ད་ཅི་ལབ་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལགས་འདི་ནང་ལ་ཁྱོང་ཡ་མ་རེད་ད། ཁྱོད་རང་ཚོ་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མིང་འཁྱེར་ནི་ཁྱོད་རང་ཚོ་གི་ཕར་བརྡབ་ཀྱི་འདུག་ཚུར་བརྡབ་ཀྱི་འདུག་ངོ་ཚ་ཡ་རེད་ད། རྒྱལ་བ་རིན་པོ་ཆེ་འདི་དཀྱིལ་ལ་འཁྱེར་ཡོང་ཡ་མ་རེད། ཕོ་ཁྱོ་ག་ཡིན་ན་ཁྱོད་དང་ང་ཐོན་གོ་མ། ཕོ་ཁྱོ་ག་ཡིན་ན་ཁྱོད་དང་ང་མ་ཐོན་གོ་སྐད་ཆ་བཤད་གོ་ཧ་གོ་སོང་ཨ། དེ་ནས་ལབ། རྒྱལ་བ་རིན་པོ་ཆེ་དཀྱིལ་ལ་འཁྱེར་མ་ཡོང་། ཧ་གོ་སོང་ཨ། འདི་པོ་ལི་ཊིག་སི་གི་སྐད་ཆ་མ་རེད་ད། ངའི་སྐད་ཆ་བཤད་ཡ་འདི་པོ་ལི་ཊིག་སི་གི་སྐད་ཆ་མ་རེད། དར་ནག་ཚོགས་པ་དང་ཉམས་པ་སླར་གསོ་གི་སྐད་ཆ་མ་རེད་ད། འདི་ཧ་གོ་སོང་ཨ། ཁྱེད་རང་ཚོ་ཚང་མ་ཉན་རོགས་གྱིས། ཁྱེད་རང་ཚོ་མངའ་རིས་ཚོགས་གཙོ་མངའ་རིས་ཚོགས་པ་གི་སྐད་ཆ་མ་རེད་ད། འདི་ཁྱོད་དང་ང་གི་སྐད་ཆ་རེད། འོ་བཤད་ཡོད་ན་ཐོན་ཤོག་མདུན་ལ་ཐོན་ཤོག་ཧ་གོ་སོང་ཨ། ང་ན་ཚ་འདི་ག་རྒྱག་གི་འདུག་ང་ན་ཚ་འདི་ག་རྒྱག་གི་འདུག་ངས་ཁ་སང་ཁྱེད་རང་ཚོ་གི་ཨི་ཝེན་ལ་འགྲོ་ནི། དེ་འདྲས་ཅིག་གིས་ངས་ལབ་དགོས་ཨ་ལབ་ནི་ངས་ཀྱི་ཁོང་ད་ལྟ་བསྟན་འཛིན་ཚེ་རིང་ལགས་ངས་དེ་ལ་ངས་ཁོ་ལ་ལབ་ཡིན། ད་ཁྱེད་རང་ཚོ་གིས་ང་ལ་བཀག་ཐུབ་ཀྱི་ཡིན་ན་བཀག་ཨ། གཅིག་བྱས་ན་ང་ཡོང་མདོག་ཁ་པོ་རེད་ལབ་ཡིན། ང་ལབ་ཤེས་ཀྱི་མི་འདུག་ང་རང་གི་སི་ཀེ་ཇུལ་ལབ་ཡིན། ང་ཕ་མ་རྒན་གོག་གཉིས་ནང་ལ་ཡོད་ལབ་ཡིན། ང་ཁོང་ཚོ་གཉིས་ལྟ་ནས་བསྡད་ཀྱི་ཡོད། གཅིག་བྱས་ན་ང་ག་འདྲས་ཡིན་ནའི་ངས་དུས་ཚོད་བཏོན་ནས་ཡོང་ཐུབ་ཀྱི་རེད། གཅིག་བྱས་ན་ང་ཡོང་ཐུབ་ཀྱི་མ་རེད། ད་ཁྱོད་རང་ཚོ་ཡང་མིན་ན་ང་ལ་བཀག་གི་ཡོད་ཀྱི་རེད། ཡང་མིན་ན་ང་ལ་ཕྱི་ལོགས་ལ་བཞག་གི་ཡོད་ཀྱི་རེད། ཡང་མིན་ན་ག་པར་གཏུག་གི་ཡོད་ན་གཏུག་ཤོག་ཨ། ཁྲིམས་ཡོད་རེད་ལབ་ཀྱི་འདུག་བ། ཁྲིམས་ལ་གཏུག་ཤོག་ཨ། ཁྱེར་ཤོག་ཨ། ཁྲིམས། ཞེད་ཀྱི་མི་འདུག་ངོ་ཚ་གི་མི་འདུག་ཧ་གོ་སོང་ཨ། སྐྱེ་དམན་བུ་མོ་གི་མི། སྐྱེ་དམན་བུ་མོ་གི་ཨི་ཛད་ནང་ལ་ལག་པ་བླུག་མཁན་ཞིག་འདུག་ཨ། ཡག་པོ་མ་རེད་ད། དེ་གྲྭ་ཆས་གྱོན་ནས་ཁྱེད་རང་དང་ཁྱེད་རང་གྲྭ་ཆས་གྱོན་མཁན་ཚང་མ་ལོ་ལ་ལབ་ཀྱི་ཡོད་ད། ཁོ་ལ་གྲྭ་པ་གི་གྲྭ་ཆས་གྱོན་ཡས་ཀྱི་ཐོབ་ཐང་མེད་ད། ཁོས་གི་བུ་མོ་མང་པོ་ཅིག་གི་མདུན་ལ་དེ་ཁོ་གི་གྲྭ་ཆས་དེ་ཕུད་ཚར་རེད་ད། ཁོ་ལ་གྲྭ་ཆས་གྱོན་ཡས་ཀྱི་ཐོབ་ཐང་མེད། ཁྱེད་རང་ཚོ་ཚང་མ་ཡིན་ནའི་ཁོ་ལ་གྲྭ་ཆས་གྱོན་མ་བཅུག་ཨ། ངོ་ཚ་ཡ་རེད་ད། ད་ད་རིང་ངས་འདི་བཤད་ཀྱི་ཡོད། འདི་གང་མང་མང་བཀྲམ་རོགས་གྱིས། སྐུ་མཁྱེན། ཐུགས་རྗེ་གཟིགས། ད་ག་ནང་བཞིན་གྱི། ཨ་ནི། ཁྱེད་རང་ཚོ་གི་ཨ་ཅཱརྱ་མར་བརྡབ་ཡ་འདི། ཨ་ཅཱརྱ་གི་མིང་ལ་ཡ་ཞབས་འདྲེན། འདི་ཚོ་མར་བརྡབ་ཡ་འདི་རེ་སི་པོན་སི་བལ་ང་མ་རེད་ད། མངའ་རིས་ཚོགས་གཙོ་རེད། ངས་མངའ་རིས་ཚོགས་པ་ལབ་ཀྱི་མེད་ད། ཡང་བསྐྱར་ཁྱེད་རང་ཚོ་གོ་ནོར་མ་ནོར་ར། མངའ་རིས་ཚོགས་པ་ལབ་ཀྱི་མེད་ད། ངས་མངའ་རིས་ཚོགས་གཙོ་ལབ་ཀྱི་ཡོད། ངས་མངའ་རིས་ཚོགས་གཙོ། ཨ་ནི་འདི་ཞིབ་ཞིབ་འདི་ཚོ། བསྟན་འཛིན་ཡེ་ཤེས་འདྲ་བོ་འདི་ཚོ། ཞིབ་ཞིབ་འདི་ཚོ། ཁོང་ཚོ་ལ་ལབ་ཀྱི་ཡོད། རེ་སི་པོན་སི་བལ་ཁོང་ཚོ་རེད། ངས་ཁོང་ཚོ་ལ་པ་རའི་ཝེཊ་མེ་སེ་ཇི་བཏང་ཡིན། ངས་བིག་ཌིལ་བཟོས་མེད་ད། པ་རའི་ཝེཊ་མེ་སེ་ཇི་ལ་ངས་ཁོང་ཚོ་ལ་ལབ་ཡིན། ཁོང་ཚོ་གི་གོ་ནོར་དེ་འདྲའི་ནོར་ནས་ཁོང་ཚོ་གི་ང་ལ་པ་རུཕ་དང་པ་རུཕ། མི་བུ་མོ་ལ་རེབ་བྱས་པ་གི་པ་རུཕ་ཁྱེར་ཤོག་མི་བུ་མོ་ལ་མོ་ལེ་སི་བྱས་པ་གི་པ་རུཕ་ཁྱེར་ཤོག་ལབ་ན། མོ་ལེ་སི་བྱས་བསྡད་རྒྱུ་དང་རེབ་བྱས་བསྡད་རྒྱུ་གི་པ་རུཕ་སྟོན་ཡ་ཡོད་ན་ད་པ་ལེ་ནིང་རེད་བ། པ་ལེ་ནིང་རེད་བ། ཨོ། འདི་ཧ་གོ་བ་བྱེད་ཨ། ཨོ། ང་ཚོ་གི་འདི་མོ་ལེ་སི་བྱས་བསྡད་རྒྱུ་དང་རེབ་བྱས་བསྡད་རྒྱུ་འདི་ཚོ་ང་ཚོ་གི་པ་རུཕ་མེད། ཡིན་ནའི་ང་ཚོ་ལ་བྱུང་སོང་། ང་ཚོ་གདོང་པ་སྟོན་ནས་ཐོན་ཡིན། གདོང་པ་ཡོད་མཁན་འདི་ཚོ་ལ་ཡ་བྱེད་ཀྱི་ལབ་ཀྱི་འདུག་ཨ། ང་གདོང་པ་སྟོན་ནས་ཡོང་ཡིན་ད། ཐོན་ཤོག་ཨ། ཕོ་ཁྱོ་ག་ཡིན་ན། ཨ་མའི་བུ་ལབ་ཀྱི་འདུག་ཨ། ངའི་ཨ་མས་ཀྱིས་ང་ལ་ག་རེ་དགོས་ཡ་ད་ག་རང་རེད། ང་ལ་དགོས་ཡ་ད་ག་རང་རེད། ངའི་ཨ་མས་ཀྱིས་བོད་དོན་དང་རྩ་དོན་མ་ལབ་ཨ་ལབ་ཀྱི་འདུག་ལབ་ནས། ངའི་ཕ་མ་གིས་ང་ལ་སྐུ་མཁྱེན། ཁྱེད་རང་སྐྱིད་པོ་བྱས་ནས་བསྡད་ཨ། ཁྱེད་རང་བོད་དོན་སྐོར་ལ་བཤད་དགོས་མ་རེད། བཤད་མཁན་རྒྱག་པ་རྒྱག་རྩིས་ཡོད་རེད། ཁོང་ཚོ་འཇོན་མཁན་མང་པོ་ཡོད་རེད། ཁྱེད་རང་འགྲོ་དགོས་ཀྱི་མ་རེད་ལབ་ཀྱི་འདུག་ང་ཚོ་ཧ་གོ་སོང་ཨ། ཡིན་ནའི་ང་ཨར་བསྟན་གྱི་མི་འདུག་ལྟ་ཐུབ་ཀྱི་མི་འདུག་བོད་མི་མང་ལ་ཤ་ཚ་ཡོད་ནི་ལབ་ཀྱི་ཡོད། ཁྱེད་རང་ཚོ་གོ་ཐུབ་ན་ནི་ཁེ་བཟང་ཅིག་གོ་མ་ཐུབ་ན་ད་ག་རེད་ད། བོད་པའི་གི་རྩ་དོན་དཀྲུག་ན་རེད། བོད་པའི་གི་མི་འཕྲོ་བརླག་བཏང་ན་རེད། ཚང་མ་རེ་སི་པོན་སི་བལ་ཁྱོད་དང་ང་ཆགས་ཀྱི་ཡོད་རེད་ད། ང་ཚོ་ཚང་མ་ཆགས་ཀྱི་ཡོད་རེད་ད། འདི་བྱས་ནས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཚང་མ་ལོག་གི་གང་མང་མང་བཀྲམ་རོགས་གྱིས། སྙིང་རྗེ། ཁ་ཤས་ང་ཚོ་པར་ཊི་བྱེད་ཀྱི་ཡོད་དོ་ལབ་མཁན་འདི་ཚོ་ཡོད་བ། འདི་ཚོ་ལ་ཨམ་ཅོག་ནང་བླུག་རོགས་གྱིས། ཧ་གོ་སོང་ཨ། ཕལ་ཆེར་ཧ་གོ་གི་ཡོད་ས་མ་རེད། ཁོང་ཚོ་སེམས་པ་ལ་ང་ཚོ་ད་ག་ཚོད་སྐྱག་རྫུན་བཤད་མཁན། ཁ་ཚིག་འདི་ཡ་རབས་བཟང་སྤྱོད་མི་དེ་གི་ལབ་ཀྱི་འདུག་བ། ང་ཚོ་སྐྱག་རྫུན་བཤད་ཀྱི་ཡོད་རེད། ཁྲམ་པ་བཤད་ཀྱི་ཡོད་རེད། ང་ཚོ་མངའ་རིས་ལ་བརྙས་བཅོས་རེད་ལབ་ཀྱི་འདུག་བ། ང་མངའ་རིས་ལ་བརྙས་བཅོས་མེད་ད། ང་མངའ་རིས་ལ་བརྙས་བཅོས་མེད་ད། མངའ་རིས་ཡིན་ན་ཡིན། མདོ་སྟོད་མདོ་སྨད་དབུས་གཙང་མངའ་རིས་སུ་མགོ་སོ། བོད་ནང་ལོགས་ལ་མི་རིགས་ག་ཚོད་ཡོད་ན་འདྲ་མེད་ན་འདྲ། ང་ཚོ་གི་བོད་པའི་གི་ཆོས་ཟེར་མཁན་དེ། ཆོས་ལ་དད་པ་བྱེད་མཁན། བུ་དྷི་ཛམ་བྱེད་མཁན། ནང་པའི་ཆོས་བྱེད་མཁན་ཚང་མ་ལོ་འདི་ནང་ལོགས་ལ། རྟ་མང་མོ་གོ། གུ་རུང་མོ་གོ། ཨ་ད་ག་རེ་ཤར་པ་མོ་གོ། སུ་དང་སུ་མོ་གོ། ཚང་མ་ལོ་ལ་ངས་འབོད་སྐུལ་ཡིན་ད། ཡོ་མན་ཆེ་ལེ་འདི་མི་འདི་ལ། ཡོ་མན་ཆེ་ལེ་ཏེའོ་གྲྭ་ཆས་ལ་འོང་ནུ་གོ། ཡོ་ཚའི་ནེ་རའིཊ་ཚའི་ནེ། སྟོན་ཤག་གོ་རེ་མ། ཁོ་ལ་གྲྭ་ཆས་གྱོན་ཡས་ཀྱི་ཐོབ་ཐང་མེད་ད། མ་ཕུད་དགོས་ཡོད། ང་ཚོ་གི་ཆོས་ལ་དགག་པ་ཡིན་ད་འདི། ཨོ་བརྙས་བཅོས་རེད་ད། ང་ཚོ་གི་ཆོས་ལ་བརྙས་བཅོས་རེད། ཨོ་ང་ཚོ་གི་གྲྭ་པ་གང་ག་ལོ་ལ་བརྙས་བཅོས་རེད། བོད་པ་ལ་བརྙས་བཅོས་རེད། བོད་མི། ཝེ་མེན་ལ་བརྙས་བཅོས་རེད་ད། ཚང་མ་ལོ་གི་གསན་རོགས་གྱིས། འདི་ལ་ཡ་ཡིན། རེ་སི་པོན་སི་བལ་ཚང་མ་ཁོ་རང་ཚོ་ཡིན་ད། ཨོ་ཁོ་རང་ཚོ་ཡིན། ང་འདྲ་བོ་ཡིན་ན་ང་ལ་དེ། གལ་སྐུ་ཅིག་པི་རི་པེ་རེ་ཤན་གལ་སྐུ་ཅིག་མེད་དེ། ཟི་རོ་ཅིག་དེ། པི་རི་པེ་རེ་ཤན་ག་སྐུ་ཅིག་མེད། ཨོ་ཀེ། ཨོ། ད་ག་ང་ཁོང་ཁྲོ་ང་རྒྱལ་གྱི་ང་དོན་ཡིན་ག་ཅི་ནི་ལབ་ན། ང་བསྡད་བཅུག་གི་མི་འདུག་མདང་དགོང་ཁ་སང་ནི་བསྡད་བཅུག་གི་མི་འདུག་ད་ག་རང་ལ་ཡ་རེ་སི་པོན་སི་བི་ལི་ཊི་ཚང་མ་ཁོང་ཚོ་ཡིན་ད། ཁོང་ཚོ་ཡིན། ཐུགས་རྗེ་ཆེ།